ལགས་སེ། ཡང་ཐོག་མར་རྣམ་པ་ཚོ་ད་རེས་དེ་དུས་ཚོད་བཏོན་གནང་ནས་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ཁ་སང་དེ་ཚུར་འབྲེལ་བ་བྱེད་མང་པོ་འདུག་ཚེས་19ཉིན་མོ་ངས་ད་ང་སྲིད་སྐྱོང་འོས་མི་ལངས་ཀྱི་ཡིན་གསལ་བསྒྲགས་བྱས་རེད་བ། ཨ་ནི་རྣམ་པ་ཚོ་ཚང་མས་ཀྱང་འདི་བར་འབྲེལ་བ་གནང་། ཨ་ནི་ངས་དེ་མཚམས་ད་ང་ཚོ་རེ་རེ་འདུག་མཇལ་བསྡད་པ་ལས་མཉམ་དུ་ད་རེས་དེ་མཇལ་ཐུབ་ན་བསམ་སོང་། འདི་ས་ཆ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད། ང་ཚོ་དེ་ལྷ་རྒྱལ་རི་ལ་ད་དངོས་གནས་ད་འདི་ས་ཆ་འདི་ང་ཚོ་ནང་གི་མཆོད་ཁང་འདྲ་པོ་ཚོ་ཆགས་ཀྱི་འདུག་རེད་བ། ག་ཅི་ཟེར་ན་རིའི་རྩེ་ལ་ད་ང་ཚོ་ད་སངས་རྒྱས་ན་བཟའ་མཆོད་ནས་ཕ་གིར་བཞུགས་ཡོད་རེད་བ་ལོ། ཨ་ནི་སངས་རྒྱས་ཀྱི་ད་ཅི་ཞབས་སོར་ནང་ང་ཚོ་དེ་འདུག་ད་རེས་འདུག་དེའི་ཚོགས་ཐོག་དཔེ་དགའ་པོ་བྱུང་། ཨ་ནི་གཙོ་བོ་འདི་ཞུ་ཡ་ཡིན། ཁ་སང་རེད་ད་གསལ་བསྒྲགས་ནང་ལ་ཞུས་པ་ནང་བཞིན། དང་པོ་དངོས་གནས་ད་འདི་2026གི་ད་ད་ལྟ་སྲིད་སྐྱོང་འོས་མི་འདི་ནང་ལ་འོས་བསྡུ་འདི་ནང་ལ་ཅིག་སོ་སོ་སྒེར་ཡིན་པའི་ནས་ལངས་ཡ་གི་བསམ་བློ་དང་འཆར་གཞི་གང་ཡང་མེད། ག་ཅི་ཞུས་པ་ཡིན་ན་སྔོན་མ་ཐེངས་གཅིག་གོ་སྐབས་དཔེ་ཡག་པོ་རག་སོང་། ད་ག་རང་གི་ད་ཅིག་དཔེ་འདོད་པ་ཁེངས་ནས་ཨ་ནི་ཡོང་རྒྱུ་འོས་བསྡུ་འདིའི་ནང་ལོགས་ལ་ད་ཅིག་གཞན་དག་ཅིག་ལ་གཞན་ཅིག་ལ་གོ་སྐབས་ཤིག་སྤྲད་ན་བསམ་སོང་། སོ་སོ་སྒེར་གྱི་རེ་བ་དང་ཨ་ནི་ཅིག་བསམ་བློ་ནང་ལ་ཡོད་པ་འདི་ཅིག་འགོ་ཁྲིད་གསར་པ་ཅིག་རེད་བ། འོས་མི་གསར་པ་ཅིག་དེ་འདྲ་བཞེངས་ཐུབ་པ་ཡིན་ན། རབ་ཏུ་བྱུང་ན་ཅིག་བུད་མེད་བཞེངས་ཐུབ་ན་བསམ་ནས། དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་ཡིན་པའི་ནས་འདིའི་ཐོག་ལ་རྒྱབ་སྐྱོར་ཆ་ཚང་ཅིག་ཏུ་ཞུ་དགོས་བསམ་སོང་། ཡིན་ནའི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས། ད་ལྟའི་གི་ད་འོས་བསྡུ་ལས་རིམ་གྱི་ད་ལྟའི་ང་ཚོ་ད་བར་དུ་དམིགས་བསལ་ད་མི་སྤྱི་འཐུས་ནང་བཞེངས་མཁན་དཔེ་མང་པོ་འདུག་རེད་བ། ཚང་མ་ངོས་ནས་རྗེས་སུ་ཡི་རང་ཞུ་ཡ་ཡིན། ཡིན་ནའི་ད་ད་ལྟ་སྲིད་སྐྱོང་གི་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ད་བར་དུ་སྤྱི་བཏང་མི་ད་ད་ལྟ་ལས་ཐོག་ད་ཡང་བསྐྱར་བཞེངས་ཀྱི་ཡིན་ཁ་སང་གསལ་བསྒྲགས་གནང་སོང་བ། ཡིན་ནའི་གཞན་ད་ཅིག་མ་ཁ་སང་ནས་ཐོན་ནས་ཨ་ནི་ཅིག་ལངས་ཀྱི་ཡིན་ད་ལྟ་བར་དུ་དམིགས་བསལ་གང་ཡང་བྱུང་མ་སོང་། ད་འདི་ངས་ཡང་གནས་ཚུལ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ག་ཅི་ཟེར་ན་ང་ཚོ་ད་ལྟ་འདི་བཙན་བྱོལ་ད་སྤྱི་ཚོགས་དམངས་གཙོ་འདི་མི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་རྒྱུ། ཨ་ནི་མ་འདྲ་ན་ནི་མ་འདྲ་ཅིག་ང་ཚོས་ད་ག་དུས་ནས་ད་སྤོབས་པ་བྱས་ནས་ལབ་བསྡད་དགོས་རེད་བ། ང་ཚོ་མི་ལུང་པ་ཡོད་མ་རེད། ད་ལྟ་སྐྱབས་བཅོལ་བྱས་ནས་རྒྱ་གར་གཞུང་གི་བཀའ་དྲིན་གྱིས་བསྡད་འདུག་བསྡད་ཐུབ་ཡག་གནས་སྟངས་ཅིག་འདུག་ཆགས་ཡོད་རེད། ཡིན་ནའི་དངོས་གནས་བྱས་ན་ངས་ནམ་རྒྱུན་འདི་བ་རྩོམ་ནང་ལ་ཐེངས་ཁ་ཤས་བྲིས་མྱོང་། ང་ཚོ་ལས་སླ་ཤོས་སྒྲོམ་གཞི་འདི་རེད་བ། མི་གཅིག་གིས་དབང་སྒྱུར་ཟིན་ནས་རེད་བ། ད་རང་གིས་རྦད་མ་བཀོད་པ་བཤད་ནས་ཨ་ནི་བྱེད་དགོས་རེད་ད། འགྲོ་དགོས་རེད་ད་ཟེར་བ། ང་ཚོ་འདི་བ་མང་པོ་འདུག་བ། རྒྱལ་ཁབ་ནང་ལ་མི་གཅིག་གིས་རྦད་དབང་སྒྱུར་ཟིན་ནས། ཡིན་ནའི་ང་ཚོ་གི་ད་མི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ང་ཚོའི་རྒན་པ་ཚོ་གི་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་དམངས་གཙོའི་ལམ་ལུགས་དེ་རང་ཡག་པོ་འདུག་བསམ་ནས་རེད་བ། དེ་ལ་ང་ཚོས་གི་ད་རྦད་ད་བར་དུ་ཡིད་ཆེས་བྱས་དད་པ་བྱས་འདུག་ཕྱིར་མ་ད་ལྟ་རྦད་ཡག་པོ་ཞིག་འགྲོ་བསྡད་ཀྱི་འདུག་བ། ད་ཡིན་ནའི་ད་མི་ང་ཚོའི་གི་སྤྱི་ཚོགས་ཀྱི་ད་ཆབ་སྲིད་ཀྱི་རྐུབ་བཀྱག་ཆེ་ཤོས་དེ་ནང་ལ་ཨ་ནི་བཞེངས་མཁན་སུ་མེད་པ་ཡིན་ན། ངས་ཁ་སང་འདི་གསལ་བསྒྲགས་ནང་ཞུས་པ་ཡིན། དམངས་གཙོ་ག་འདྲ་ཡིན་པ་ཡིན་ནའི་འདི་ནང་ངས་ཆ་རྐྱེན་གསུམ་ཡིན་གཅིག་མིན་གཅིག་ཚང་དགོས་རེད་བསམ་གྱི་འདུག་རེད་བ། ཆ་རྐྱེན་དང་ཤོས་འདི་དུས་ཚོད་ནང་ལ་འོས་བསྡུ་ཚོགས་ཡ་དེ་དཔེ་གལ་ཆེན་པོ་རེད། གཉིས་པ་འདི་འོས་བསྡུ་ཚོགས་དུས་ག་འདྲ་འདི་ནང་ལ་འོས་མི་ཚད་ལྡན་ཅིག་དགོས་རེད་བ། མི་མང་གདམ་ག་དགོས་རེད་བ། ཨ་ནི་གསུམ་པ་འདི་མི་མང་འདི་ནང་ཆ་ཤས་ལེན་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ད་རེས་ང་ཚོ་འོས་མི་ད་ང་གཅིག་པོ་ངས་ཚང་མས་འཇོན་གྱི་ཡོད་བྱེད་ཀྱི་ཡོད་བྱེད་ཐུབ་ཀྱི་ཡོད་རྩ་ནས་ཞུ་གི་མེད། ད་ལྟའི་བཞེངས་མཁན་ཡོད་ན་བཞེངས་རོགས་གནང་རེད་བ། ཡིན་ནའི་ང་ཚོ་ད་རེས་འོས་བསྡུ་ལས་རིམ་འདིའི་ནང་ལོགས་ལ་ཨ་ནི་དེ་འདྲའི་ཇི་ལྟར་མི་འོས་མི་ཚད་ལྡན་དེ་འདྲ་བཞེངས་མཁན་མེད་པ་ཡིན་ན། ཨ་ནི་ང་ཚོ་དམངས་གཙོའི་གི་ད་དེ་སྤྱི་ཚོགས་དམངས་གཙོ་ད་ལྟ་འདི་བཙན་བྱོལ་དམངས་གཙོའི་གི་སྒྲོམ་གཞི་ཁོ་རང་ཅིག་བརླག་པོ་ཆགས་ཡ་དང་ཨ་ནི་ཕྱི་ལོགས་ལ་ད་ང་ཚོ་ངོམ་བསྡད་ཡ་ཆོག་རེད་བ། འདི་ཁོ་རང་ངོས་ནས་ངོ་ཚ་པོ་ཆགས་ཡ་གི་དེ་འདྲའི་གི་ངས་ཉེན་ཁ་ཆེན་པོ་ཞིག་མཐོང་སོང་། དེ་འདྲ་ཡིན་ཙང་ནི་ཨ་ནི་ཡང་བསྐྱར་དུ་བསམ་བློ་ཞིག་བཏང་ནས་ཨ་ནི་ད་སྔོན་མ་འཆར་གཞི་དང་འདོད་པ་མེད་པ་ཡིན་ནའི་ད་རེས་ཀྱི་ངོས་ནས་ད་འགན་རང་ཞིག་རེད་བསམ་ནས་ཨ་ནི་འདུག་སེ་ལངས་བཞག་རྒྱུ་ཞིག་ཡིན། འདི་ཅིག་ད་རེས་ཞུ་ན་བསམ། གཉིས་པ་འདི་ད་ད་ལྟ་ད་ངས་ཅིག་གསལ་པོ་ཞུ་ཡ་འདི་ཡིན། ད་ལྟའི་ང་ལོ་ལྔའི་རིང་ལ་ད་མི་སྤྱི་བཏང་གཞུང་གི་འགན་དང་དེ་འདྲའི་གོ་གནས་དང་དེ་འདྲའི་ཁེ་པོ་ཡོད་མ་རེད་བ། ད་ལྟ་སུད་སི་ལ་བསྡད་ཡོད། མི་མང་དཀྱུས་མ་ཞིག་བྱས་ནས་བསྡད་ཡོད། ཡིན་ནའི་དོ་སྣང་ཆེན་པོ་བྱས་ནས་བསྡད་ཡོད། ཨ་ནི་སོ་སོ་སྒེར་ཐོག་ནས་ད་རྦད་ང་ཚོའི་རྩ་དོན་གྱི་ད་སྐུ་ཚབ་རེད་བ། རྩ་དོན་གྱི་ཚབ་བྱས་ནས་འཐབ་རྩོད་ཀྱི་ཚབ་བྱས་ནས་གང་ཐུབ་ཐུབ་ཅིག་ད་རྩོམ་བྲིས་ཡ་ཡིན་ནའི་འདུག་བ། ད་ཅིག་ང་ཚོ་ཚོགས་པ་ཆུང་ཆུང་ཅིག་བཙུགས་ཡོད་རེད་བ། ད་ལྟ་ཨེ་ཤ་ཡ་རང་དབང་ལྟེ་གནས་ཟེར་ཡ་ཞིག Asia Freedom Institute འདིའི་བརྒྱུད་ནས་ད་ང་ཚོའི་གི་ད་ལྟ་ང་ཚོ་གཅིག་པོ་མ་རེད་བ། ད་ལྟ་རྒྱ་ནག་གཞུང་ནས་ཐོབ་ཐང་རྩོད་ལེན་བྱེད་མཁན་དང་ཨ་ནི་ཅིག་ད་ལྟ་དཀའ་ངལ་ཡོད་མཁན་ཝི་གུར་ཡོད་རེད། ཨ་ནི་ད་ལྟ་ལྷོ་སོག་པོ་ཡོད་རེད། རྒྱ་རིགས་ཡོད་རེད། ཧོང་ཀོང་ཡོད་རེད། ཐེ་ཝན་ད་དཀའ་ངལ་ནས་ཡོད་རེད་བ། དེ་ང་ཚོ་ཚང་མས་རུག་རུག་བྱས་ནས་མཉམ་རུབ་ཐོག་ལས་ཀ་བྱེད་ཐུབ་ན་བསམ་སྟེ་འདས་པའི་ད་ལོ་བཞི་ལྔ་ནང་ལོགས་ལ་འདིའི་ཐོག་ལ་སོ་སོ་ད་འཇོན་ཚོད་དཔག་ཚོད་རེད་བ། ཐབས་ཤེས་གང་ཐུབ་ཐུབ་བྱས་པ་ཡིན། ཡིན་ནའི་ད་ང་ད་ལྟ་ཕྱི་ལོགས་ནས་འདུག་མ་ང་ཚོ་ལྟ་དུས་ག་ནས་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཉམས་ཆག་ཆེན་པོ་གསུམ་འགྲོ་གི་འདུག་རེད་བ། ཉམས་ཆག་ཆེ་ཤོས་དེ་ང་ཚོ་ད་ལྟ་ད་རྩ་དོན་དེ་ཏོག་ཙམ་ཉམས་འགྲོ་གི་འདུག་རྣམ་པ་ཚོ་གཟིགས་དང་རེད་བ། ད་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡིན་པ་ཡིན་ནའི་བོད་དོན་ཐོག་ལ་ད་ཅིག་དོ་སྣང་དང་རྒྱབ་སྐྱོར་དང་ཅིག་ཚོགས་འདུ་ཅིག་ཚོགས་པ་ཡིན་ནའི་དེ་འདྲའི་འདི་ནང་ལ་ད་ཅིག་ཕྱི་རྒྱལ་ཆབ་སྲིད་པ་ཡིན་ནའི་གནད་ཡོད་མི་སྣ་ཡིན་ནའི་ཕེབས་མཁན་དེ་ཚོ་ཉུང་ཉུང་ཕྱིན་རེད་བ། ཨ་ནི་རྒྱལ་སྤྱིའི་གསར་ཤོག་ནང་ཡིན་པ་ཡིན་ནའི་བོད་དོན་ཐོག་ལ་བྲིས་ཡ་དེ་ཉུང་ཉུང་འགྲོ་གི་འདུག་བ། དེ་དངོས་གནས་ད་ཚང་མས་ཀྱི་བློ་འཚབ་སྐྱེ་དགོས་ཡ་གི་དེ་རེད་སོང་། ག་ཅི་ང་ཚོ་ད་དེ་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དེ་བཙན་བྱོལ་ནང་ལ་ཕེབས་དགོས་ཡ་དང་བཞུགས་དགོས་ཡ་དང་ང་ཚོ་དེ་སྒྲིག་འཛུགས་དེ་དེ་གནས་དགོས་ཡ་དེ་ང་ཚོ་གཙོ་བོ་དེ་ད་འདི་རེད་བ་ད། རྩ་དོན་དེ་རེད་བ། འཐབ་རྩོད་དེ་རེད་བ། ད་འདི་ཉམས་པ་ཡིན་ན་ཨ་ནི་དངོས་གནས་ད་ང་ཚོ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་རྩ་དོན་འདི་ཡང་བསྐྱར་ད་འཐབ་རྩོད་ཕྱོགས་ལ་འགྲོ་ཐུབ་དེ་དཔེ་གལ་ཆེན་པོ་རེད་ཤག་སྤྱིར་བཏང་མི་ངས་ཁ་སང་ཞུས་པ་ཡིན། འདི་ཉམས་དགོས་ཡ་དེ་རྐྱེན་མང་པོ་ཡོད་རེད་བ། ཡིན་ནའི་རྐྱེན་གཅིག་ངས་འདི་བསམ་གྱི་འདུག་ང་ཚོ་ནང་རང་ལ་ད་རྦད་མགོ་འཁོར་ནས། སྒྲིག་འཛུགས་ཀྱི་སྒྲོམ་གཞི་ཡིན་པས་ནས་སྔོན་མ་ལོ་60་རིང་ལ་སྔོན་མ་དང་པོ་རྒན་པ་ཚོ་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་རེད་བ། བཙུགས་པ་ད་རང་ཚོ་ར་ཞིག་མ་གཞི་ད་མི་འགྱུར་བ་ཕྲ་ལ་ཕྲན་བུ་ཅིག་བཏང་ཡོད་རེད་བ། ཡིན་ནའི་ཅིག་འཛིན་སྐྱོང་སྒང་ལ་རང་ངས་དུས་ཚོད་མང་པོ་ཞིག་བཏང་གི་འདུག་དེ་འདྲ་ཡིན་ཙང་ང་ད་ད་རེས་མི་མང་གི་རྒྱབ་སྐྱོར་ཞིག་གནང་ནས་ཡིད་ཆེས་ཞིག་གནང་ནས་དེ་གོ་སྐབས་ཞིག་གནང་བ་ཡིན་ན་ངེད་ཀྱི་ངོས་ནས་ད་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་རང་ཨ་ནི་ཅིག་ཁ་ཕྱོགས་འདི་གང་ཐུབ་ཐུབ་ཅིག་ད་རྩ་དོན་ཕྱོགས་ལ་ཁྲིད་ཐུབ་ཡ་གི་ཐབས་ཤེས་གང་ཐུབ་ཐུབ་བྱེད་ཀྱི་ཡིན། དཔེ་བཞག་པ་ཡིན་ན་ད་བཀའ་ཤག་ནང་ལ་ད་ཅིག་བཀའ་བློན་བདུན་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་མི་གཞིས་ཆགས་དང་འདི་ནང་ལོགས་ལ་འགྲོ་ཡ་ལ་ད་མི་ནང་སྲིད་བཀའ་བློན་གྱི་གནང་ཡ་ཆེ་རེད་བ། ཨ་ནི་ཕྱི་རྒྱལ་ཁག་ལ་ད་ང་ཚོ་འདུག་བ་ད་ཅིག་སྤྱི་ཚོགས་ད་ཞེ་པོ་ཆེན་པོ་ཆགས་བསྡད་ཡོད་རེད་བ། ཕྱེད་ཀ་ལྷག་ཙམ་ཕྱི་རྒྱལ་ལ་འདུག་སླེབས་ཡོད་རེད། འདུག་ཚང་མས་མཁྱེན་གྱི་ཡོད་རེད། འདི་བ་ལ་ཡང་ང་ཚོ་ཕྱི་དྲིལ་བཀའ་བློན་ཕེབས་དགོས་ཡ་ད་རེད་བ། ཨ་ནི་ཕ་གིར་འདི་བ་གཟའ་མཇུག་སློབ་གྲྭ་ནས་ཡོད་པ་ཡིན་ན་འདི་བ་ལ་ད་ང་ཚོ་ཤེས་རིག་བཀའ་བློན་ཕེབས་དགོས་ཡ། གང་ལྟར་མ་ལྟར་ད་སྲིད་སྐྱོང་གི་འགན་གཙོ་བོ་འདི་ད་སུ་ཕེབས་ཀྱི་ཡོད་ན་རེད་ད། ངེད་ཀྱི་རྩ་དོན་རང་ཐོག་ལ་ད་བོད་པའི་རྒྱལ་དར་དེ་འཁྱེར་ནས་རེད་བ། ད་དངོས་གནས་ཕྱི་རྒྱལ་གྱི་ད་གཞུང་ཚབ་སྐུ་ཚབ་རེད་བ། ཨ་ནི་གྲོས་ཚོགས་ག་བ་ལ་ཕྱིན་པ་ཡིན་ནའི་རྩ་དོན་དེ་གལ་ཆེན་པོ་ཡིན་པ་དེ་ངས་དངོས་གནས་ད་ང་ཚོས་འདི་རང་ང་ཚོས་ད་གཙོ་བོ་བཞག་ནས་ང་ཚོས་ད་འདིའི་ཕྱོགས་ལ་ཕེབས་དགོས་རེད་བསམ་གི་འདུག་འདི་ནང་བཞིན་ད་སྒྲིག་འཛུགས་ཀྱི་འགྲོ་སོང་ཡིན་པ་ཡིན་ནའི་རེད་བ། ད་ལྟ་དངོས་གནས་བརྒྱ་ཆ་20་ལས་ཉུང་ང་མ་ཞིག་བཏང་གི་ཡོད་ས་མ་རེད། རྩ་དོན་དང་ཐད་ཀར་འབྲེལ་བ་ཡོད་པ། ད་ང་རང་འདུག་གོ་སྐབས་རག་པ་ཡིན་ན་ངེད་ཀྱིས་འདི་ལ་གང་མང་མང་ཞིག་ཨ་ནི་སྒྲིག་འཛུགས་དངུལ་འཛིན་ནས་བཏང་དགོས་འདུག་ནའི་འདྲ། ཡང་ཕྱི་ལོགས་ནས་ཐབས་ཤེས་བྱེད་དགོས་འདུག་ནའི་ག་རེ་ཡིན་ནའི་ད་རེད་བ། ལོ་རེ་རེ་གི་ད་ཅིག་སྔོན་རྩིས་འབྱོར་བ་འདིའི་ནང་ལ་ཡིན་པ་ཡིན་ནའི་ད་ཅིག་ཐད་ཀར་འཐབ་རྩོད་དང་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་འགྲོ་སོང་དེ་ད་ལྟ་བརྒྱ་ཆ་ག་རེ་ཡོད་པ་དེ་ལས་གང་མང་མང་ཞིག་བཏང་ཐུབ་ཡ་གི། དེ་ནས་ཡང་ངེད་ཀྱི་ད་འཆར་གཞི་གལ་ཆེ་གསུམ་པ་ཅིག་འདི་ཡིན། ད་ལྟ་བྱང་ཕྱོགས་ཀྱི་ད་ཡོད་རེད་བ། ཨ་ནི་ཅིག་དམིགས་ནས་ཨ་ནི་ཅིག་སྲིད་ཇུས་ཅིག Look North ཟེར་ཡ་ཅིག་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ང་ཚོ་ཚང་མ་ཕ་ཡུལ་དང་མ་ཡུལ་དང་ཚང་མ་བྱང་ངོས་ཕྱོགས་རེད་བ། ཨ་ནི་རྒྱ་གར་བོད་དང་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་འདིའི་ནང་ལོགས་ལ་ད་བར་ལ་ང་ཚོ་གཞིས་ཆགས་ག་ལ་གང་འཚམ་ཅིག་ཡོད་རེད། ཨ་ནི་གལ་ཆེ་ཤོས་ཧི་མ་ལ་ཡའི་མི་རིགས་ད་དཔེ་མང་པོ་ཡོད་རེད་བ། དེ་ཚོ་མཉམ་དུ་སྤྱིར་བཏང་ད་ལྟ་གནང་གི་འདུག་དེ་ཡིན་ན་ངས་འདི་ལས་ལྷག་གནང་དགོས་རེད་བསམ་གྱི་འདུག་ཁོང་ཚོ་མཉམ་དུ་མཉམ་རུབ་ཐོག་ནས་ལས་གཞི་ག་རེ་བྱས་འདུག་ཨ་ནི་ཕ་གིའི་གཞིས་ཆགས་ནང་ཡོད་མཁན་ང་ཚོ་ད་བོད་རིགས་ཚོ་ལ་ད་ཅིག་ག་རེ་ཡིན་ན་ཡང་ཅིག་མཐུན་རྐྱེན་མང་ང་སྦྱར་ཡ་ད་ཨ་ནི་ཕ་གིར་བཞུགས་ཐུབ་ཡ་གི་འདི་ངེས་ཅན་མི་ཅན་ང་ཚོ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ས་མཚམས་ནང་ལ་ད་དེ་ཉིད་འདིའི་གཞིས་ཆགས་མི་ཚོ་མར་སྤོས་ཨ་ནི་ཕ་གིར་རྫོགས་འགྲོ་རྫོགས་ཕྱིན་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་འདི་ཐད་ཀར་རྩ་དོན་ལ་གནོད་ཡ་དང་ཨ་ནི་ཅིག་རྩ་དོན་ལ་འཐུས་ཤོར་འགྲོ་ཡ་ངས་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་ངེད་ཀྱི་Look North གི་ད་ལྟ་initiative བརྒྱུད་ནས་ཨ་ནི་འདིའི་ཐོག་ལ་དམིགས་བསལ་དོ་སྣང་དང་ཨ་ནི་ག་རེ་ཡིན་ནའི་ད་ཅིག་གང་ཐུབ་ཐུབ་ཅིག་མཐུན་རྐྱེན་སྦྱར་ཡ་གི་ངས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན་རེད་བ་ལོ། དེ་ནས་ད་རྩ་དོན་འདི་ཡག་པོ་ཆགས་ཡ་ལ་ད་ང་ཚོ་གཞན་དག་ཆ་རྐྱེན་གཉིས་ག་རེ་དགོས་རེད་ཟེར་ན་གོ་བ་ད་ལྟ་ཉམས་ཆག་འགྲོ་གི་འདུག་ཟེར་ན་གཅིག་སྒྲིལ་དང་ཨ་ནི་ང་ཚོ་ད་འདི་རེད་དཔལ་འབྱོར་འདི། ད་གཅིག་སྒྲིལ་ངས་རྣམ་པ་ཚོར་ངས་དངོས་གནས་ད་ཞུ་བ་ཞུ་དགོས་ཡོད་མ་རེད་བསམ་གྱི་འདུག་ད་ཡོང་རྒྱུ་ད་ང་ཚོ་བདུན་ཕྲག་ཁ་ཤས་ཤིག་ད་ལྟ་འོས་བསྡུ་ལས་རིམ་དུ་འགྲོ་གི་རེད་བ། འདིའི་ཐོག་ལ་ངས་ཀྱི་ད་ཡིན་ང་གཉིས་ཆ་ཐོག་ནས་མང་པོ་ཞིག་ཞུ་ཡ་ཡིན། ང་ཚོ་གཅིག་སྒྲིལ་འདི་དངོས་གནས་ད་གཅིག་སྒྲིལ་བྱས་རེད་བ། ད་ལྷག་བསམ་བྱས་ཨ་ནི་སྤྱི་སེམས་དེ་ཚོ་ཚང་མ་དངོས་གནས་ཞེ་པོ་ཉམས་ཆག་འགྲོ་གི་འདུག་ད་ཅི། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་དེ་ཤུགས་ཆེ་དྲགས་རེད་བ། ཨ་ནི་ཅི། ང་ཚོ་སྤྱི་ཚོགས་ཆུང་ཆུང་འབུམ་གཅིག་དང་ཕྱེད་ཀ་ཙམ་ཞིག་ཡོད་མ་རེད་དེ། ཡིན་ནའི་སོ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 ་ཆུང་ཆུང་བཟོ་གི་འདུག་བ། ག་ཅི་ཟེར་ན། བོད་པ་ཡིན་བསམ་ཡས་ཀྱི་འདི་འདུ་ཤེས་དང་ཨ་ནི་འདི་ཉུང་ཕྱིན། སོ་སོ་སོ་གི་ཕ་ཡུལ་དང་སོ་སོ་སོ་གི་ལུང་ཚན་དང་སོ་སོ་གི་ད་ཅི་སློབ་གྲྭ་དང་གཞིས་ཆགས་དང་རེད་བ། ཨ་ནི་ད་རང་ག་ལ་དུས་ཚོད་དང་ཨ་ནི་ཅི་དོ་སྣང་འདིའི་ཐོག་ལ་མང་ང་ཕྱིན་ནི། ང་ཚོ་ཚང་མ་ད་བོད་གངས་ཅན་པ་རེད་བ། ཨ་ནི་ཅི་རྩམ་པ་ཟ་མཁན་དང་ཇ་བེད་སྤྱོད་འཐུང་མཁན་རེད་བ་ལོ། དེ་འདྲ་ཡིན་ཙང་དངོས་གནས་ད་ང་ཚོ་འདི་ཆིག་སྒྲིལ་དེ་མེད་ན་ངས་ཁ་སང་འདི་གསལ་བསྒྲགས་ནང་ལ་ཞུས་ཡིན། ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་རེད་བ། ཨ་ནི་མ་འོངས་ད་སྐུའི་ཡང་སྲིད་རེད་བ། འདི་ནང་བཞིན་ད་རྩ་དོན། ཨ་ནི་སྒྲིག་འཛུགས་འདི་གནས་ཐུབ་འདུག་མི་འདུག་འདི་ཚོ་ཚང་མ་ག་ལ་དོ་ཕོག་དཔེ་ཆེན་པོ་འགྲོ་གི་རེད་བསམ་གི་འདུག་དེ་འདྲ་ད་རིང་ངེད་ཀྱི་ད་བརྡ་ལན་དང་མ་མཚོན་ནས་ཤུགས་ཆེན་པོ་གཉིས་པོ་དེ་གཅིག་སྒྲིལ་ཡིན། རྩ་དོན་དེ་ལ་ང་ཚོ་ཤུགས་བརྒྱབ་ནས་ཅི་ནུས་པ་ཐོན་ཡག་གི་ལས་ཀ་བྱེད་དགོས་འདུག་ན་གཅིག་སྒྲིལ་ཡིན་གཅིག་མིན་གཅིག་དགོས་འདུག་རེད་བ་ལོ། ཨ་ནི་གསུམ་པ་དེ་ད་དཔལ་འབྱོར་སྲ་བརྟན་རེད། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ད་ཉེ་ཆར་ང་ཚོ་ཨ་རིའི་གཞུང་གི་རོགས་དངུལ་ཆ་ཚང་ཆད་ཡོད་རེད། ས་ཡ་14་ནས་ད་ས་ཡ་7་ཆགས་ཡོད་རེད་ཟེར་གྱི་འདུག་དེ་ཡིན་ནའི་ད་ལྟ་ས་ཡ་7་འདི་ངེད་ཀྱི་ད་ལྟ་ཤན་པ་འདི་ད་ལྟ་སྒྲིག་འཛུགས་ལ་རག་ཡོད་ས་མ་རེད་ལོ། ད་ང་ཚོ་སྒྲིག་འཛུགས་ཀྱི་ད་ག་ལབ་དགོས་རེད། སྔོན་རྩིས་ཀྱི་རྩིས་ལོ་འདི་ད་རྫོགས་འགྲོ་འདུག་བ། ཟླ་བ་9་ཕྱིན་ཚར་འདུག་བ་ལོ། ཨ་ནི་ད་ཧ་ལམ་ས་ཡ་14་རང་མ་སླེབས་ཡག་ཉེན་ཁ་ཞེ་པོ་ཞིག་འདུག་རེད་བ། དེ་ནང་བཞིན་ཁེ་ན་ཌ་ནས་རོགས་ཚོགས་ཆད་བསྡད་ཡོད་རེད། ཨ་ནི་ ད་ང་ཚོ་རྩ་དོན་དང་འདིའི་ཐོག་ལ་འགྲོ་ཡ་ལ་ད་དངུལ་དགོས་རེད་བ་ནོ། ད་འདི་ངས་ཀྱི་དངོས་གནས་ད་རྣམ་པ་ཚོ་ད་རེས་གོ་སྐབས་གནང་བ་ཡིན་ན། དངུལ་ཆད་པ་དེ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་ཡ་བྱས། དངུལ་གསར་པ་རག་ཐུབ་ཡ་ང་ལ་གདེང་ཚོད་མཐོ་པོ་ཡོད། འདིའི་ཐོག་ལ་ཨ་ནི་འཆར་གཞི་མང་པོ་ཡོད་རེད་བ། ཨ་ནི་འདི་རིམ་པས་ད་རྣམ་པ་ཚོ་མཁྱེན་ཡ་ལ་ད་རེས་ཚང་མ་དེ་ཞུ་ཡ་གི་དུས་ཚོད་དང་ཨ་ནི་ཅིག་ག་རེ་ཐོག་ལ་ཡིན་སྟབས་བདེ་པོ་མི་འདུག་རེད་བ། ཡིན་ནའི་ད་བདུན་ཕྲག་རེ་རེ་ནང་ལ་ད་ད་ལྟ་ངེད་ཀྱི་ད་ཆེ་ས་ནས་ད་ལྟ་ད་ག་ལབ་དགོས་རེད། དམ་བཅའ་ཟེར་ནའི་འགྲིག་མི་འདུག་ཁས་ལེན་ཟེར་ནའི་འགྲིག་མི་འདུག་གསུམ་ཡོད་པ། ཨ་ནི་དམ་བཅའ་རེ་རེ་དང་ཁས་ལེན་རེ་རེ་འོག་ལ་ད་དངོས་གནས་ད་ད་ག་ཁ་ཙམ་མེད་པ་བྱས། ད་དེ་འདྲ་ས་ང་ཚོ་སྐད་ཆ་ད་བཤད་དཔེ་ལས་སླ་པོ་རེད་བ། གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུམ་བྱེད་ཀྱིན་ཟེར་ནས་དངོས་གནས་མ་ག་འདྲས་འགྲོ་གི་ཡིན་པས། ད་བདུན་ཕྲག་རེ་རེ་ནང་འཆར་གཞི་རེ་རེ་མ་རྣམ་པ་ཚོ་ཚང་མ་ལ་ད་ཡིན་ང་གཉིས་ཆ་ཐོག་ནས་གསལ་བསྒྲགས་ཞུ་ཡ་ཡིན་ལོ། ཨ་ནི་ད་ལྟ་ཡང་བསྐྱར་བསྐྱར་དུ་ད་ཨ་ནི་འདུག་སེ་ཕེབས་པ་ཐུགས་རྗེ་གནང་། ཨ་ནི་ཁ་སང་ངས་ཁ་སང་གསལ་བསྒྲགས་ནང་ད་རང་ཞུ་ཡིན། ད་རེས་རྣམ་པ་ཚོ་ཚང་མ་ཨ་ནི་འགན་བཞེས་རོགས་གནང་རེད་བ་ལོ། ལག་ཡོང་ཚོ་ལག་རོགས་གནང་། ཨ་ནི་གལ་ཆེ་ཤོས་མི་མང་ཚོ་གི་ད་གང་མང་མང་བྱས་ནས་དེབ་སྐྱེལ་གནང་མེད་པ་ཡིན་ན་དེབ་སྐྱེལ་གནང་རོགས་གནང་། འདི་དཔེ་གལ་ཆེན་པོ་རེད་ཤག་ག་རེ་ཡིན་ཟེར་ན་ངས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་དམངས་གཙོ་དེའི་སྒྲོམ་གཞི་དེ་ཚད་ལྡན་ཡོང་ཡ་ལ། ཆ་རྐྱེན་གསུམ་པ་དེ་མི་མང་གིས་ད་མཉམ་ཞུགས་བྱས་དེ་རེད་བ། སོ་དེབ་སྐྱེལ་བྱས་ཕྱག་བྲིས་ཕུལ་ཡ་དེ་གནང་རོགས་གནང་། ཨ་ནི་སྤྱི་ཟླ་2་པའི་ཚེས་1་ལ་ང་ཚོ་སྔོན་འགྲོ་དེ་ད་ཚོགས་པའི་སྐབས་ལ་གང་མང་མང་ཞིག་སོ་སོ་ས་གནས་ག་པར་བཞུགས་ཀྱི་ཡོད་ནའི་རེད་བ། ཨ་ནི་ད་ལྟ་འོས་འཕེན་བླུག་ཡ་གི་ད་ཆ་རྐྱེན་ག་རེ་ཚང་དགོས་འདུག་ན་ཚང་མ་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་བཀའ་འདྲི་གནང་ཡ་ག་རེ་ཡོད་པ་ཡིན་ནའི་ལགས། ཐོག་མ་དེ་ལ་འདི་ཅིག་ད་ལྟ་དེ་སྔ་ད་བཀའ་ཤག་རིམ་པས་ཀྱི་ངོས་ནས་ད་མཐུན་སྒྲིལ་རེད། ཨ་ནི་བོད་དོན་དྲིལ་བསྒྲགས་རྒྱ་སྐྱེད་རེད། དེ་འདྲའི་གི་ད་ལྟ་རྩ་ཆེན་དོན་ཚན་གསུམ་ཅིག་ཡོད་ར། དེ་གའི་གྲངས་ལ་ཡ་ཕྱག་ལས་གནང་བ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། འདི་ཡིན་དུས་ཙམ་པ་ལ་ཡང་སྐུ་ངོ་ལགས་ཀྱིས་དེ་ལས་ལྷག་པའི་གི་ཡང་ཅིག་ཕྱག་ལས་གནང་ཡ་དང་དེ་འདྲའི་གི་ཐོག་ལ་ཡ་ག་རེ་འགྲོ་དེ། ལགས་སོ། ད་ངས་ད་གིན་ཞུས་པ་ནང་བཞིན་རིམ་པས་རེད་བ། བདུན་ཕྲག་རེ་རེ་ནང་ངས་ཀྱི་ད་དམ་བཅའ་གསུམ་འདི་རྣམས་མ་ག་འདྲས་གོམ་པ་རྒྱག་གིན་པའི་ལག་བསྟར་ག་འདྲས་བྱེད་མིན་གསལ་པོ་བཟོ་ཡ་ཡིན། ཡིན་ནའི་ད་ད་ལྟ་རྣམ་པ་ཚོ་གི་དེ་མཁྱེན་ཡ་ཆེད་དུ་ཞུས་པ་ཡིན་ན། ངས་ཆིག་སྒྲིལ་འདི་ད་གལ་ཆེ་ཤོས་དང་པོ་སྒང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་རེད་བ། ཁ་སང་ངས་ཀྱི་གསལ་བསྒྲགས་ནང་ལ་ཞུས་པ་ཡིན། ང་ཆོལ་ཁ་གཅིག་དང་ཤོག་ཁ་གཅིག་གི་ཨ་ནི་སྲིད་སྐྱོང་འོས་མི་དང་སྲིད་སྐྱོང་དགོས་མཁོ་རག་པ་ཡིན་ན་རྩ་ནས་བྱེད་ཀྱི་མེད། ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་རེད་བ། མཉམ་དུ་ཁྲིད་ཐུབ་ཡ་ང་རང་ཕྱོགས་ནས་གང་ཐུབ་ཐུབ་ཞིག་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྒེར་དེ་ཏོག་ཙམ་གལ་ཆུང་སྲིད། ཨ་ནི་སྤྱི་པ་དེ་ལ་མང་ང་ད་ཅི་ག་ལབ་དགོས་རེད་ད། འདི་ལ་མཐོང་སྡིངས་ཆ་དང་རྒྱབ་སྐྱོར་དང་ག་རེ་ནས་མདུན་ལ་ཡོང་ཐུབ་ཡ་གི་འདི་བྱེད་ཀྱི་ཡིན། ག་ཚང་སྲིད་སྐྱོང་ཟེར་མི་གཅིག་རེད་བ། མི་གཅིག་གིས་ངས་ད་མི་རྒྱལ་བ་རིན་པོ་ཆེ་ནང་བཞིན་སུ་གཅིག་གནང་ཐུབ་མ་རེད་དེ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གཙོས་པའི་རེད་བ། ང་ཚོ་ཚང་མ་ད་མི་ཚང་མ་ལ་ད་སྐྱོན་མེད་སྐྱོ་ད་ག་རེ་ཡིན་ནའི་ད་མི་གཅིག་གིས་ད་ག་ཚོད་རེད་བ། འཇོན་ཐང་དང་ཤེས་ཡོན་དང་རྒྱབ་ལྗོངས་ཡོད་པ་ཡིན་ནའི་མི་གཅིག་ནུས་པ་འདི་མི་མང་པོ་ཅིག་ད་བསྡུར་ན་ད་དཔེ་བསྡུར་ཡ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་ཙང་བཀའ་ཤག་ནང་ལ་བཀའ་བློན་བདུན་ཡོད་ཡ་དེ་ངས་ད་ཡང་བསྐྱར་ཞུ་གི་ཡིན་ད། མི་གཅིག་གིས་རེད་བ། ལྷན་ཁང་གསུམ་ཞིག་འགན་འཁྱེར་ནས་རེད་བ། ད་འདི་ངས་སྐྱོན་བརྗོད་མེད་ད། ཡང་ད་འདི་དངོས་གནས་ང་རང་སེམས་རང་ནས་འདི་བསམ་གྱི་འདུག་ཕྱོགས་གཅིག་ནས་ཆུང་ས་ནས་ཞུས་པ་ཡིན་ན་འགོ་ཁྲིད་གསར་པ་ཡོང་ཡས་ཀྱི་སྡིངས་ཆ་དང་གོ་སྐབས་ཤིག་རག་གི་ཡོད་རེད་བ། ཚང་མ་ལ་འགན་སྤྲད་མར་ཡིད་ཆེས་གནང་རེད་བ། ཨ་ནི་མར་གོ་བ་གནང་ཕེབས་དགོས་འདུག་ནས་ཁོང་ཚོ་ལ་ཕེབས་བཅུག་ཨ་ནི་མཉམ་དུ་ཕྱག་ལས་གནང་བ་ཡིན་ན་རེད་བ། ཨ་ནི་ངས་ག་རེ་ཡིན་ནའི་ད་ཅི་དམངས་ཀྱི་ཨ་ནི་མི་མང་ཚོ་འདུག་སེ་བལྟས་པ་ཡིན་ན་ཨ་ལས་ད་དངོས་གནས་ད་ཅི་དངོས་སུ་རང་རེད་བ། ད་ཆིག་སྒྲིལ་ཡོང་ཡ་གི་ཤུགས་རྒྱག་གི་འདུག་བྱེད་ཀྱི་འདུག་ཟེར་བ་རེད་བ། སོ་དང་པོ་ངས་ཀྱི་ད་དམིགས་པ་བཟང་པོ་འདི་སྒང་རང་ནས་དེ་འདྲའི་ཅིག་ད་ཅིག་སོ་སོ་ད་ personal example ཟེར་གྱི་རེད་བ། ཨིན་ཇི་ནང་ model ཟེར་གྱི་རེད་བ། དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ཚང་མ་ཚོ་ལྟ་དུས་ག་ནས་སོ་སོ་ཆོལ་ཁ་དང་ཤོག་ཁ་དང་དེ་འདྲའི་ནང་ཡོད་རེད་བ། མང་ང་སོ་ཕན་ཡོན་སོ་བྱེད་ཀྱི་ཡོད་རེད་བ། ད་འདི་ངས་ནི་ད་དེ་འདྲ་རང་ཕེབས་པ་ཡིན་ན་རེད་བ། དངོས་གནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེ་ཞེ་པོ་ཚོར་འགྲོ་ས་རེད། རྒྱ་གར་བསྡད་མཁན་ཕྱི་རྒྱལ་བསྡད་མཁན་ཨ་ནི་འདི་ཕ་ཡུལ་ཕ་གི་ཡོད་ར་ཕ་གི་ཆོལ་ཁ་འདི་ཆོས་ལུགས་ད་དཔེ་ཞེ་པོ་ང་ཚོ་ཨིན་ཇི་ནང་ tribalism ཟེར་གྱི་རེད་བ། སོ་སོ་ tribe ནང་འཛུལ་ཡོང་རེད་བ། ད་དེང་སང་དེ་འདྲ་རེད་འདུག་བ། ཉི་མ་ང་ལ་དེ་འདྲ་མི་གཅིག་གིས་དེ་འདྲ་ལབ་མཁན་བྱུང་སོང་། ངས་དང་པོ་ད་ག་འདྲ་ཡིན་ན་བསམ། ད་ད་ལྟ་དུ་བསམ་བློ་བཏང་དུས་ག་ནས་དངོས་གནས་མ་རེད་ཟེར་ཡ་མི་འདུག་ཉི་མ་ལོ་15་ཡོད་ཤུལ་ལ་ང་ཚོ་ཕྱི་ལོགས་ལ་ད་ཅིག་ས་ཆ་གསར་པ་ཞིག་བོད་པ་ཞིག་མཐོང་བ་ཡིན་ན་རེད་བ་ལོ། དངོས་གནས་ད་དེ་ག་རེ་ནས་འདུག་བ། སོ་སེམས་ནང་ཨ་དེ་བོད་རིགས་རེད་ཤག་ད་དེང་སང་ཁོ་རང་གསུང་གི་འདུག་རེད་བ། དེང་སང་ཚོ་ཚ་དུས་ག་ད་ག་རེ་ཡིན་ཚོ་སོ་སེམས་ནང་ཡང་དོགས་པ་དང་ཐེ་ཚོམ་ཞིག་འདུག་བ་ལོ། ད་འདི་སུའི་ཤོག་ཁ་ཡིན་ན་འདི་སུའི་ཕ་ཡུལ་ཡིན་ན་ཟེར་ཞོར་རེད་བ། ད་དེ་འདྲའི་དངོས་གནས་ང་ཚོ་ཡི་འདིའི་ཕྱོགས་རང་ཕྱིན་པ་ཡིན་ན་ཨ་ནི་དངོས་གནས་ད་ང་ཚོ་གལ་ཆེ་ཤོས་ང་ཚོ་གི་ད་གཙོ་བོ་དེ་རྩ་དོན་དེ་རེད་བ། རྩ་དོན་དེ་ཨ་ནི་དམིགས་ཡུལ་འགྲུབ་པ་ལ་ད་དཔེ་མ་ཟད་ད་ལྟ་ནས་ཁག་པོ་འདུག་ང་ཚོ་ད་དགྲ་ཟེར་ནས་འགྲིག་མི་འདུག་ཁ་གཏད་ཟེར་ནས་འགྲིག་མི་འདུག་ད་མི་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་གཞུང་རེད་བ། ཨ་ནི་ད་འདི་ལ་ང་ཚོ་དང་པོ་རང་ནས་ད་ང་ཚོ་དཔེ་ imbalance ཞེ་པོ་ཅིག་ཡོད་རེད་བ། ང་ཚོ་ད་དཔེ་སོ་སོའི་གི་ད་མི་མང་གི་གྲངས་ཀ་ཡིན་ནའི་ཐོག་ནས་ནུས་པ་ཡིན་ནའི་མཐུན་རྐྱེན་ག་རེ་ཡིན་ནའི་རེད་བ། ད་ཨ་རིའི་གཞུང་ཡིན་པས་ནས་རྒྱ་ནག་གཞུང་མཉམ་དུ་ད་གླགས་འཁེལ་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་ད་དངོས་གནས་དྲང་བདེན་དེ་ཡོད་རེད་དེ། ཡིན་ནའི་ད་དཔེ་ང་ཚོ་མི་ད་དཔེ་ཉུང་ཉུང་རེད་བ། ཡིན་ནའི་ད་ཡོད་པ་དེ་ང་ཚོས་དངོས་གནས་ད་ཅིག་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ང་དང་ཁོ་དང་ཡོད་རེད་བ། ང་བདུན་པ་ཡིན། ཁྱོད་ག་ས་འདི་རེད་ཤག་ནག་པོ་རེད་ཤག་དེ་འདྲ་མེད་པ་བྱས། དངོས་གནས་ད་ཅིག་གང་རང་དེ་ཡིན་དེ་གི་དེ་འདྲའི་ཅིག་ example རེད་བ་ནོ། ཨ་ནི་ཅིག་དཔེ་མཚོན་ཡག་པོ་ཞིག་བཟོས་ཐུབ་ཡིན་ན་ཏན་ཏན་རེད་བ། ཏིས་ཉམ་ཆུང་ན་རེད་བ་ལོ། ཨ་ནི་ངས་ནི་ད་ལྟ་ང་ཚོ་སྤྱི་ཚོགས་ནང་ད་རང་མཐོང་གི་འདུག་བཀའ་མོལ་གནང་ཡ་དེ་མང་དྲགས། ལས་ཀ་བྱེད་དེ་ཉུང་དྲགས་རེད་བ་ལོ། ཨ་ནི་ཐོབ་ཐང་ཐོག་ལ་མང་བ་ཕེབས། འགན་དེ་ཉུང་བ་བྱས་རེད་བ་ལོ། ཨ་ནི་འདི་ཡིན་ཙང་ནས་ད་ང་ཚོ་དངོས་གནས་ཏིས་ང་ཚོས་ག་རེ་ཡིན་ནས་སྤྱི་པ་དང་སྤྱི་སེམས་དེ་ང་ཚོ་ཏིས་ག་རེ་ཡིན་ནས་ཏིས་ཡ་བསྐྱར་གསོ་བྱེད་དགོས་འདུག་འདིའི་ཐོག་ལ་ང་རང་ད་ཅི། ང་རང་རྒྱབ་ལ་བསྡད་དགོས་འདུག་ནས་རེད་བ། མི་མང་ང་མདུན་ལ་བཏང་གོ་སྐབས་སྤྲད་རེད་བ། ཨ་ནི་ག་རེ་ཡིན་ན་འདིའི་ཐོག་ལ་ད་ཅིག་ཆེ་ས་ནས་ཞུས་པ་ཡིན་ན་ཅིག་གཅིག་སྒྲིལ་ག་འདྲས་ཅིག་བསྐྱར་གསོ་བྱེད་ཀྱི་ཡིན་ཟེར་དེ་ངས་ཀྱི་ད་མདོར་བསྡུས་ཞུས་པ་འདི་ཡིན། ཡིན་ད་ཡོང་གི་ད་དུས་ན་ཁ་ཤས་ཤིག་ངས་རྣམ་པ་ཚོ་ལ་ད་ཕལ་ཆེར་གསལ་པོ་ཆགས་ཡི་རེ་བ་ཡོད་ལོ། སྐུ་ངོ་ད་ལྟ་དེ་སྐུ་ངོ་གིས་ད་ལྟ་ད་ལོ་གི་འོས་བསྡུ་འབོད་ཚིག་གཙོ་བོ་གཅིག་དེ་བོད་དོན་གྱི་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་བསྐྱལ་དང་དེའི་གོང་འཕེལ་གནང་ཡ་རེད་དོ། ལགས་རེད། ད་ལྟ་གོང་དུ་གཅིག་གསུངས་སོང་། ཡང་སྔོན་རྩིས་དང་མ་དངུལ་གྱི་དེ་འདྲའི་སྒང་ནས་དངུལ་འབོར་མང་ང་བཞག་ཡ་དང་འཐབ་རྩོད་ཀྱི་ཆེད་དུ་ལས་སླ་ཞུ་ཡ་གི་དེ་འདྲའི་མང་པོ་ཞིག་གསུངས་སོང་། ལགས། དེ་དང་འབྲེལ་ནས་ཡང་དམིགས་བསལ་གྱི་བོད་པའི་ཆབ་སྲིད་འཐབ་རྩོད་ཀྱི་དེའི་སྒང་ལ་ཡང་གོམ་པ་རྒྱག་ཡ་དང་འདོན་སྤེལ་གནང་ཡ་ལ་འཆར་གཞི་ག་རེ་ག་རེ་ཡོད། ལགས་རེད། ད་འདི་རྩ་དོན་དེ་གལ་ཆེ་ཤོས་ཡིན་ཟེར་མཁན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་གཙོ་བོ་རེད་བ། ད་རྡ་རམ་ས་ལ་བཞུགས་མཁན་ལས་བྱེད་ཚོ་ཡིན་པས་ནས་འོ་ན་དཔེ་ཡག་པོ་རེད། སེམས་ཤུགས་དཔེ་ཡོད་རེད་བ་ལོ། ཨ་ནི་ཕྱོགས་མཐའ་ཁག་ག་པར་བཞུགས་ཀྱི་ཡོད་ནས་ད་ང་ཚོ་རྦད་ཅིག་རྣ་བ་ཐར་ནས་མ་བཞུགས་པ་བྱས་རེད་བ་ལོ། ང་ཚོ་དངོས་གནས་འདི་ད་སོ་སོ་ལས་འགན་ཡོད་རེད་བ། རྦད་དེ་རྒྱགས་པ་སྐྱིད་པོ་ཆགས་ནས་བསྡད་ཡ་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་སྒྲོམ་གཞི་རང་རེད་བ། Less bureaucratic བྱས་རེད་བ་ལོ། ད་འདི་གང་འདྲ་ཞུ་དགོས་རེད་བོད་སྐད་ནང་ལ། དངོས་གནས་ང་ཚོའི་གི་ད་ཅི་ཚང་མའི་གི་སོ་སོའི་གི་གཟུགས་པོ་དང་སེམས་ནང་ལ་ཏིས་ལས་འགུལ་པ་དང་འཐབ་རྩོད་པ་ཡོད་རེད་བ། འདི་ད་དུག་ལོག་ཡིན་ནའི་ཞྭ་མོ་ཡིན་ནའི་གང་འདི་མང་ཆོད་དགོས་འདུག་ད་མ་གཞི་ཞོགས་ཀས་ལས་ཁུངས་ལ་ཕེབས་རེད་བ། ཨ་ནི་ཡིག་ཆ་དང་འཛིན་སྐྱོང་དང་དེ་འདྲའི་ཐོག་ལ་ཡོད་རེད་བ། ད་མི་གལ་ཆེན་པོ་རེད། དེ་ནས་དེ་འདྲའི་རང་ཐོག་ལ་ད་ང་ཚོ་དུས་ཚོད་དང་འགྲོ་སོང་བཏང་ཕྱིན་བཏང་ནས་བསྡད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་ཀྱི་ད་དེ་ཤུགས་དེ་ཐེབས་ས་མ་རེད་བ། སོ་ངས་དང་པོ་སྒྲིག་འཛུགས་ཀྱི་སྒྲོམ་གཞི་རང་མི་ད་མི་དེ་འདྲའི་བཅའ་ཁྲིམས་དང་དེ་འདྲའི་འགྱུར་བ་བཏང་ཡིན་ན་ཁག་པོ་རེད་བ། ང་ཚོ་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ཡིན་ནའི་འཛིན་སྐྱོང་གི་གནང་ཐུབ་ཡ་འདི་སྒྲོམ་གཞི་འགྱུར་བ་བཏང་འགྲོ་ཐུབ་ཡ་དེ་ངས་གང་ཐུབ་ཐུབ་འདི་ཐོག་ལ་ག་རེ་འདུག་རེད་བ་ཞིབ་འཇུག་བྱེད་ཀྱི་ཡིན། འདི་ཐོག་ལ་གསལ་པོ་བྱས་ནས་མར་འགྲོ་ཐུབ་ཡ་འདི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་གཙོ་བོ་ད་འདི་དངུལ་དེ་རེད་བ། ད་འགྲོ་སོང་འདི་འགྲོ་སོང་བཏང་ཡ་གི་ད་ང་ཚོ་ད་ལྟ་རོགས་ཚོགས་ཆད་པ་འདི་ཡ་བསྐྱར་གསོ་བྱེད་ཡ་བྱས། ཨ་ནི་གསར་པ་ཐབས་ཤེས་བྱེད་ཡ་བྱས། ཨ་ནི་ངས་ཁ་སང་ཞུས་པ་ཡིན། ད་ང་ཚོ་ག་ཚོད་བར་དུ་ཕྱི་ལོགས་ལག་པ་བསལ་ནས་རེད་བ། ཨ་རི་གཞུང་ཡིན་ནའི་ད་གཞུང་ག་འདྲ་ཞིག་ཡིན་པ་ཡིན་ནའི་རོགས་ཚོགས་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་ག་ག་བར་དུ་ད་ལག་པ་བསལ་ནས་བསྡད་ཀྱི་མེད། ད་དངོས་གནས་ང་ཚོ་ནང་གི་གནས་སྟངས་ག་ལ་གང་འཚམ་ཡག་པོ་ཆགས་འདུག་ང་ཡང་དེང་སང་སུད་སི་ལ་བསྡད་ཀྱི་ཡོད། ཁ་སང་ངས་སྔོན་མ་རྩོམ་བྱས་ན་བྲིས་ཡིན། ལོ་གཉིས་སྔོན་ལ་ང་ཚོ་ད་ལྟ་འཁྲུངས་སྐར་དབྱར་གསོལ་གྱི་ཕ་གི་ག་དུས་ནས་ད་འཁྲུངས་སྐར་དབྱར་གསོལ་མཛད་སྒོ་ཆེན་པོ་རེད་བ། ཚོགས་ཁང་ཆེན་པོ་ཅིག་ལ་ཕ་གི་སུད་སི་ཡིན་བོད་རིགས་ཚོ་ཕ་གི་ཁོང་ཚོ་འཛོམས་འཛོམས་གནང་མཛད་སྒོ་དཔེ་ཆེན་པོ་ཚོགས་ཀྱི་རེད། དེ་དུས་ང་ཕ་གིར་བཅར་བའི་སྐབས་ལ་ཏིས་དངོས་གནས་བྱས་ན་མཛད་སྒོ་འགོ་བཙུགས་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཙམ་ཞིག་འགྲོ་གི་ཡོད་ས་མ་རེད། ཡིན་ནའི་ཕ་གིའི་མོ་ཊ་བཞག་ས་པར་ཀིང་ལོཊ་ཡོད་རེད་བ་ལོ། ནམ་རྒྱུན་ཡིན་ན་མོ་ཊ་300་ཤོང་ཡས་ཀྱི་དེ་འདྲ་ཡོད་རེད། ཡིན་ནའི་ཁ་སང་འདི་ཉིན་མོ་དེ་ང་ལོ་གཉིས་སྔོན་ལ་ཕ་གིའི་མཛད་སྒོ་བཅར་བའི་སྐབས་ལ་མོ་ཊ་ཁོ་རང་བཞག་ས་ཁོ་རང་མི་འདུག་དེའི་གཡས་གཡོན་དུ་བ་ལ་ང་ཕལ་ཆེར་སྐར་མ་15་ཙམ་ང་ཕར་ཚུར་ཡོད་རང་མོ་ཊ་སྐོར་ས་ཆ་ག་པར་འདུག་པར་ཀིང་ཡང་མི་བཞག་མ་ཆོག་ས་བཞག་མེད་ན་ཡང་ཉེས་པ་རག་གི་རེད་བ། ཊི་ཀེ་ཊི་རག་གི་རེད་བ། ད་དེ་ངས་དཔེ་མཚོན་དུ་ཞུ་དགོས་འདི་ཡིན། ང་ཚོ་རེད་བ་མི་ཚང་མ་ལ་ད་མོ་ཊ་འདུག་ཁང་པ་འདུག་རེད་བ། ད་ངས་ཕྱི་རྒྱལ་ཞུ་ཡིན་ཟེར་གྱི་ཡོད་ད་མང་ང་གང་དེ། དེ་ཚོ་སྒེར་གྱི་གནས་སྟངས་དཔལ་འབྱོར་གནས་སྟངས་འཚོ་བ་གནས་སྟངས་ད་ཡག་པོ་ཆགས་འདུག་གང་དེ་ལས་ཡང་འགན་མཐོ་བ་ཞིག་སླེབས་ཡོད་རེད་བསམ་གྱི་འདུག་སོ་སོ་ལ་ཡོད་པ་དེ་འདྲ་ཏིས་མང་ཟེར་བ། ག་ཚད་ཕུལ་ཐུབ་ཀྱི་འདུག་ཁ་སང་ངས་ཉེ་ཆར་དཔེ་མཚོན་བྱས་ན་ད་ལྟ་ང་ཚོ་སྔོན་མ་60་སྐབས་དུ་བ་ལ་ད་ལྟ་ང་ཚོ་ཤིང་གཅོད་པ་མང་པོ་ཞིག་ཕྱིན་སོང་ཨ། མི་21་ཕྱིན་པར་ཕ་གི་མེན་ལ། དེ་དུས་ཉིན་ཞིག་ཁོ་ཚོའི་གནས་སྟངས་དཔེ་སྐྱོ་པོ་རེད་འདུག་ཨ། ཆུ་ཚོད་རེ་རེ་གླ་དེ་སྒོར་མོ་4་ཡིན་ན་5་ཡིན་ན་ཞིག་རེད་ཤག་རེད་བ། ཨ་ནི་འདི་རེད་འདུག་ད་ག་ས། སོ་སོ་གླ་ཆ་དེ་ཤིང་ག་ཚད་བཅད་ཐུབ་འདུག་མི་འདུག་ར་དེ་ལ་རག་ལས་ཀྱི་འདུག་རེད་བ། ཡིན་ནའི་དེ་དུས་གནས་སྟངས་དེ་འདྲའི་ཁག་པོ་ཡིན་པས་ནས་དེ་དུས་མི་ང་ཚོ་དང་ལེན་དཔྱ་ཁྲལ་དང་བླངས་དཔྱ་ཁྲལ་ཟེར་དེབ་དེ་ནི་གན་བཟོས་མི་འདུག་ལས་གཞི་ནི་གན་མི་འདུག་ཡིན་ནའི་ང་བོད་པ་ཞིག་ཡིན་བསམ་ནས་ཨ་ནི་མི་ཕ་གིའི་སླེབས་ཐུབ་ཡ་དང་དེ་འདྲའི་ད་ཅིག་གནས་སྟངས་ཆགས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་ནས་སོ་སོའི་སྦ་ཁུག་ནས་དངུལ་བཞག་མེད་པ་ཡིན་ནའི། ཟླ་བ་རེ་ལ་སྒོར་མོ་རེ་རེ་ཚང་མས་བསྡུས་ནས་མི་ཕ་གིའི་དོན་གཅོད་ལས་ཁུངས་ལ་ཡར་ཕུལ་འདུག་དེ་སྐབས་ལ། ད་ད་ནང་ང་ཚོ་ད་ལྡབ་ཁ་ཤས་ཤིག་རེད་བ། ཡར་རྒྱས་ཕྱིན་ཡོད་རེད་བ། དེ་འདྲ་ཡིན་ཙང་ད། ཕྱི་ལོགས་གཅིག་པོ་ལག་པ་མ་ཟད་པ་བྱས་སོ་སོ་སྒེར་ཡིན་པས་ནི་ཏིས་སྦ་ཁུག་དང་སེམས་པ་དང་ག་རེ་ཡིན་ཏིས་ཡར་རྒྱ་ཆེ་སྔོག་ནས་རེད་བ། ཨ་ནི་སྒྲིག་འཛུགས་དང་གཞུང་ལ་ག་ཚད་གནང་ཡ་འདུག་ག་རེ་སྤྲད་ཡ་འདུག་རེད་བ། འདི་ང་རང་གང་ཐུབ་ཐུབ་ཞིག་དེའི་ཐོག་ལས་གཞི་ད་ལྟ་མ་གསལ་བསྒྲགས་བྱས་ཡིན་རེད་བ། ང་རང་ལས་གཞི་ཟེར་ནས་ད་འཆར་གཞི་དང་ཨ་ནི་རྣམ་པ་ཚོ་ད་ཅིག་ག་ལབ་དགོས་རེད། ད་ག་ས་ཅིག་སྐད་ཆ་རང་རེད་མི་འདུག་དངོས་གནས་ད་སྐལ་རྡོར་ལགས་ཀྱིས་མར་འདུག་གོ་སྐབས་རག་པ་ཡིན་ན་ཨ་ནི་དཔལ་འབྱོར་སྲ་བརྟན་ཡོང་ཡ་ཆེད་དུ་རེད་བ། ག་རེ་ག་རེ་གནང་ཡ་རེད་ཤག་ད་དེ་ཚོ་ཚང་མ་རེད་བ། ཨ་ནི་ང་ཚོ་ཕར་རྩ་དོན་ལ་ཕར་སྤུངས་ནས་ཨ་ནི་ད་ལྟ་ལུག་ནོར་ད་དེ་ཚོ་སྲིད་བྱུས་ནང་མཉམ་དུ་རེད་བ། ངས་ཏན་ཏན་ད་ང་ཚོ་ འཛིན་སྐྱོང་ཉུང་ཙམ་བྱས་ཨ་ནི་འཐབ་རྩོད་མང་ཙམ་ཕྱོགས་ལ་ང་ཚོ་ཏན་ཏན་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། སྐུ་ངོ་ལགས་ཐོག་མར་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ད་སྐུ་ངོ་ལགས་འདི་གསུངས་སོང་། སྐུ་ངོ་ལགས་གསུང་བཤད་གནང་བའི་བརྒྱུད་རིམ་དེའི་ནང་ལོགས་ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ཡིན་པ་ན་མཐུན་སྒྲིལ་ཡིན་པ་ཡིན་ན་ལས་ད་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ན་དེ་འདྲའི་སྒང་ལ་དཀའ་ངལ་ཅིག་འཕྲད་བསྡད་པ་རེད། དེ་འདྲ་གསུངས་གནང་སོང་། ལགས། དེ་སྐུ་ངོ་ལགས་ཡང་དེ་འདས་པའི་ལོའི་ནང་ལོགས་ལ་སྐུ་ངོ་ལགས་དེ་འདྲའི་གི་ཉམས་ཞིབ་གནང་ཡ་དང་དེ་འདྲ་བྱུང་ཡོད་ན་དེ་ག་འདྲ་ཡིན་ན་དེ་ངོ་སྤྲོད་ཞིག་གནང་རོགས་ཞུ། ད་དེ་དྲང་པོ་ཞུ་ན་རེད་བ་ལགས། ཉམས་ཞིབ་ངས་ཞེ་པོ་གཏིང་ཟབ་པོ་ཕལ་ཆེར་མ་གནང་ནས་འགྲིག་གི་འདུག་བསམ་གྱི་འདུག་རེད་བ་ལགས། ཕལ་ཆེར་ཚང་མས་ཀྱི་ད་དངོས་གནས་བློ་གཟུར་དུ་གནས་ནས་རེད་བ། སོ་སོ་འདི་ཆོལ་ཁ་ཡིན་འདི་ཤོག་ཁ་ཡིན་ཟེར་བ་རེད་བ། མེད་པ་ཐོག་ནས་ད་ང་དངོས་གནས་བོད་པ་ཞིག་ཡིན་ཟེར་བ། ཨ་ནི་ད་ལྟའི་གནས་སྟངས་འདི་དྲང་པོ་དྲང་བཞག་བྱས་ནས་བལྟས་པ་ཡིན་ན་རེད་བ། ཏན་ཏན་རེད་བ། ད་ང་ཚོ་ཉམས་ཆག་འགྲོ་གི་འདུག་ཆིག་སྒྲིལ་ཉམས་ཆག་འགྲོ་གི་འདུག་ཨ་ནི་དངུལ་གྱི་གྲངས་འབོར་ཡིན་ན་རེད་བ། ང་འདི་སྔོན་རྩིས་གྲོས་ཚོགས་ཀྱི་འདི་ཆ་ཚང་ལས་རིམ་ཆ་ཚང་ལྟ་གི་ཡོད། སུད་སི་ལ་ཡིན་པས་ནི་ད་ང་ཚོ་ཕ་གི་འདི་ཐད་གཏོང་ནང་གཟིགས་ཡ་འདུག་བ་ལོ། རྒྱང་སྲིང་གནང་གི་ཡོད་ཙང་ཆ་ཚང་ལྟ་གི་ཡོད། འདི་ནང་ད་མ་གྲངས་ཀ་རང་བལྟས་ནས་ལབ་ཀྱི་ཡོད། ད་མ་གཞི་ངས་ད་ག་སེ་ཡང་ཅིག་གོ་རྒྱུ་དང་ཡང་ཅིག་དེ་འདྲ་ཞིག་མེད་འགྲོ་བསམ་ནས་ཚོད་དཔག་བྱས་མ་རེད། ད་དངོས་གནས་གྲངས་ཀ་རང་ད་ལྟ་དཔེ་བཞག་ན་གྲོས་ཚོགས་ནང་གསུང་གི་འདུག་དེང་སང་བར་བརྒལ་བཀའ་འཁྲོལ་ཟེར་གྱི་རེད་བ། ད་དངུལ་གསར་པ་རག་པ་ཡིན་ན་སྔོན་རྩིས་ནང་མེད་པ་ཡིན་ན་འདི་ལེན་ཆོག་ཡ་དང་འགྲོ་སོང་བཏང་ཆོག་ཡ་ཅིག་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད་བ། དེང་སང་དེ་བས་ད་ཟླ་བ་ཁ་ཤས་ནང་ལ་བར་བརྒལ་བཀའ་འཁྲོལ་ཞེ་དྲག་སླེབས་ཀྱི་མི་འདུག་ཟེར་གྱི་འདུག་བ། བཀའ་འཁྲོལ་དེ་ག་ཅི་སླེབས་ཀྱི་ཡོད་མ་རེད་ཟེར་ན། དངུལ་ཁོ་རང་སླེབས་ཀྱི་མེད་པ་ལྟ་རེད་བ་ལོ། ད་དེ་དངོས་གནས་གསལ་པོ་རེད་ཤག་འདི་ཡང་ངས་ཅིག་ལ་རྦད་ཡོད་རེད་མཛུབ་གུ་བཙུགས་ནས་རྦད་སྐྱོན་བརྗོད་བྱས་པ་མིན། ད་དེ་དངོས་གནས་ད་དྲང་པོ་དྲང་བཞག་རང་བཤད་ད་ལྟའི་གནས་སྟངས་འདི་དངུལ་གསར་པ་ཡང་སླེབས་ཡ་དེ་ཞེ་དྲག་ཉུང་ཕྱིན་ཤག་རེད་བ། ཨ་ནི་འདུག་སེ་གནས་སྟངས་བསྡད་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་ག་འདྲས་ད་རྩོད་དགོས་རེད་བ། རྩ་དོན་རྩོད་ཡ་ལ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཆིག་སྒྲིལ་དགོས་རེད། ཨ་ནི་དངུལ་དགོས་རེད་བ། མ་རྩ་དགོས་རེད་རེད་བ། འདི་སོ་སོ་ཐབས་ཤེས་གནང་དགོས་རེད་རེད་བ། ནང་ལོགས་ཐབས་ཤེས་གནང་གི་ཡིན་ནའི་ཕྱི་ལོགས་ཕེབས་རེད་བ། ག་རེ་ཡིན་ནའི་ད་གཞུང་ཡིན་ནའི་རོགས་ཚོགས་ཡིན་ནའི་རེད་བ། དེ་ང་རང་ད་བྱེད་ཐུབ་ཡས་ཀྱི་སྔོན་མ་ལོ་10་རིང་ང་ལ་རེད་བ། ཞབས་ཞུ་ཞུ་ཡས་གོ་སྐབས་བྱུང་སོང་། དཔལ་འབྱོར་ལས་ཁུངས་གསར་གྱི་འགན་འཛིན་བྱས་པ་ཡིན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཕ་གིར་ཕྱག་རིང་ལ་བྱས་གོ་སྐབས་བྱུང་སོང་། ཨ་ནི་བཀའ་ཤག་འོག་ལ་དེ་གོང་མའི་བཀའ་ཤག་འོག་ལ་སོ་སོ་གང་ཐུབ་ཐུབ་ཞིག་དེའི་ཐོག་ཞབས་ཞུ་ཞུ་ཡས་གོ་སྐབས་རག་སོང་། དེའི་སྐབས་ཡིན་པས་ནས་དཀའ་ལས་བརྒྱབ་ནས་ཨ་ནི་འབྲས་བུ་དོན་འཁྱོལ་དེ་འདྲ་ཡོད་རེད་བ། ཉམས་མྱོང་བསགས་ནས་ངས་དུ་ཞུ་གི་ཡོད་ལ། ཨ་ནི་ད་རེས་ཡང་བསྐྱར་གོ་སྐབས་ཤིག་རག་པ་ཡིན་ན་ཏན་ཏན་རེད་བ། ངས་ཀྱི་དུ་གསུམ་ཆ་ནང་ལ་དམིགས་བསལ་རེད་བ། དཔལ་འབྱོར་སྲ་བརྟན་ཡོང་ཡ་ཆེད་དུ་ངས་ཀྱི་ཏན་ཏན་རེད་བ། ད་ལྟ་དངུལ་བརླག་རྒྱུ་དང་ཨ་ནི་མར་ཉུང་རུ་འགྲོ་རྒྱུ་དེ་ཚོ་ཡང་བསྐྱར་ཡ་བསྐྱར་གསོ་བྱེད་ཐུབ་ཡ་དང་དེ་ལས་མང་བ་རག་ཐུབ་ཡ་ཡིན་ངས་ཏན་ཏན་ག་ས་དེ་ཐབས་ཤེས་བྱེད་ཐུབ་ཀྱི་རེད། ཨ་ནི་དེ་གདེང་ཚོད་ཡོད་ཞུ་ཡིན། ངས་དེ་འོས་བསྡུ་དྲིལ་བསྒྲགས་དང་འདི་ཐོག་ལ་འབྲེལ་བ་ཡོད་ར། ལགས་སེ། སྲིད་སྐྱོང་རྣམས་ཀྱིས་འོས་མི་རྣམས་ཀྱི་བར་བགྲོ་གླེང་ཡོང་ཡ་ལ་དེ་སྔོན་མ་2021་གི་འོས་བསྡུ་སྐབས་ལ་དགོངས་པ་ཞུ་འདུག་ལ། དགོངས་པ་ཞུ་དུས་རྒྱུ་མཚན་གཅིག་འོས་མི་བར་ལ་བགྲོ་གླེང་ཡོང་གི་མེད་པ་དེ་འདྲ་ཅིག་གསུངས་སོང་། དེ་ནས་སྐུ་ངོ་གིས་འོས་ཤོག་ཚར་བའི་གཞུག་ལ་སྲིད་སྐྱོང་ལ་དེ་བསྒྲགས་གཏམ་ཞིག་སྤེལ་དུས་འདི་ནང་ལོགས་ལ་ང་ཚོ་འདི་ནང་ལོགས་ལ་གྲོས་ཚོགས་ནས་ཅིག་བཅའ་ཁྲིམས་ལ་འགྱུར་བ་བཏང་བ་མིན་ནས་ཅིག་ཉུང་མཐའ་ལ་དངོས་གཞི་གི་སྲིད་སྐྱོང་འོས་མི་བར་ལ་བགྲོ་གླེང་དེ་འདྲ་གཉིས་སུ་ཡོང་ན་ཡག་པོ་འདུག་དེ་འདྲ་ཅིག་གསུངས་ཡོད་ར། ད་ད་ལྟའི་གནས་སྟངས་ལ་ལྟ་ན་སྐུ་ངོ་སྲིད་སྐྱོང་ལས་ཐོག་ཡིན་ན་ཀེམ་པེན་བྱས་ཡ་མིན་པ་བགྲོ་གླེང་བྱས་ཡ་མིན་པ་དེ་འདྲ་གསུངས་ཚར་ར། རེད་བ། ད་བགྲོ་གླེང་ཡོང་གི་རེད་མ་རེད། སྤྱིར་བཏང་དམངས་གཙོ་ག་ཅིག་འདི་བར་ལ་བགྲོ་གླེང་ལ་དེ་གལ་ཆེ་ལོས་ཟེར་བའི་འདིའི་ཐོག་ལ་གང་དགོངས་པ་ག་ཡོད་ན། ངས་བགྲོ་གླེང་ཟེར་དེ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད། རྩ་ཆེན་པོ་བརྩི་གི་ཡོད། ག་རེ་ཟེར་ན་མི་མང་གི་མདུན་ལ་རེད་བ། འགོ་ཁྲིད་གསར་པ་ཡང་མ་བདམས་སྔོན་ལ་འདི་གོ་སྐབས་འདི་ཡིན་གཅིག་མིན་གཅིག་ཕུལ་ཡ་གི་ངས་དམངས་གཙོ་གི་ཆ་རྐྱེན་རེད་བསམ་གི་འདུག་སྔོན་མ་ཡང་ངས་ཡིག་ཐོག་ནས་ཞུས་མྱོང་། ངག་ཐོག་ནས་ཞུས་མྱོང་། ད་ལྟའི་ལངས་ཕྱོགས་བརྟན་པོ་ཡིན། འགྱུར་བ་རྩ་ནས་ཕྱིན་མེད། ད་ལྟའི་གི་འོས་བསྡུ་ལས་རིམ་ཡིན་པས་ནས་སྔོན་འགྲོའི་སྐབས་ལ་ཡིན་པས་ནས་འདྲ། མ་འོངས་པ་མི་དེ་འདྲ་ཡང་དངོས་གཞི་ནས་སླེབས་ཡག་གི་དེ་འདྲ་གོ་སྐབས་བཟང་པོ་དང་མི་མང་རྒྱབ་སྐྱོར་གནང་སླེབས་པ་ཡིན་ན་ང་རང་ཕྱོགས་ནས་བགྲོ་གླེང་བྱེད་ཡག་གི་གྲ་སྒྲིག་ཡོད། ཨ་ནི་ང་རང་གི་འདི་བསམ་ཚུལ་འདི་ཉུང་མཐའ་ལ་བགྲོ་གླེང་གཉིས་དགོས་རེད་བསམ་གི་འདུག་རེད་བ། གཅིག་དབྱིན་ཇི་བྱས་གཅིག་བོད་ཡིག་ནང་ལ། ཨ་ནི་འདི་ད་སུས་གནང་གི་ཡོད་ན་རེད་ད། གལ་སྲིད་དབུས་འོས་བསྡུ་ལྷན་ཁང་གིས་འདི་གནང་བདེ་པོ་མེད་པ་ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ག་ས་འདི་སྤྱི་ཚོགས་ནང་མང་པོ་འདུག་བ་ལོ། འདི་ནང་ཚང་མ་ཕེབས་དགོས་རེད་བསམ་གི་འདུག་ད་འོས་མི་སུ་ཡིན་པ་ཡིན་ན་ཕེབས་དགོས་རེད། ཨ་ནི་འདི་ནང་ད་ཅི་སུས་འདི་གནང་གི་ཡོད་ན་གཙོ་སྐྱོང་གནང་གི་ཡོད་ན་ཨ་ནི་ཡང་མི་མང་ནས་ག་རེ་བཀའ་འདྲི་གནང་གི་ཡོད་ན་རེད་བ། གང་ཐུབ་ཐུབ་ཅིག་ཕྱི་གསལ་ནང་གསལ་ཐོག་ནས་རེད་བ། མ་གཞི་འདི་ལ་ཡང་འགྲེལ་བཤད་མ་འདྲ་ཅིག་བསྐྱོན་ནས་ཨ་ནི་ཅིག་མ་གནང་ཡས་ཀྱི་དེ་འདྲ་འདི་ངས་ཡག་པོ་མཐོང་མི་འདུག་དེ་ད་གསལ་པོ་ཞུ་ཡ་ཡིན་ལགས། བྱང་ཕྱོགས་ལ་ལྟ་བའི་སྲིད་བྱུས་ལ་ནི་ག་འདྲ་ཅིག་གཏན་འབེབས་གནང་གི་གསུངས་སོང་། ལགས། ད་རྩ་བའི་ང་རང་ཚོ་གི་ད་བཙན་བྱོལ་གྱི་གནས་སྟངས་ཀྱི་འོག་ནས་གཞན་དབང་སྟབས་བསྟུན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བལ་ཡུལ་གྱི་གནས་སྟངས་དེ་ད་ལྟ་གལ་སྲིད་རེད་རེད་ལགས་རེད། རྒྱ་གར་གྱི་ད་ལྟ་བྱང་ཕྱོགས་དང་དེ་གའི་རང་གནས་སྟངས་ད་ལྟ་དེ་ཛ་དྲག་པོ་ཆགས་བསྡད་ཡོད་རེད། རེད་ལགས་རེད། རྒྱ་ནག་གི་དེ་གནོན་ཤུགས་ཀྱི་འོག་ལ། རེད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཡང་ཅིག་སྲིད་བྱུས་གཏན་འབེབས་གནང་ཡ་དང་དེ་འདྲའི་འདྲ་བོ་ཅིག་དགོངས་པ་གང་འདྲ་འདྲ་བོ་ཡིན། རེད་རེད། ད་མི་ང་ཚོ་དེ་འདི་རེད་བ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ཞི་བ་སྟབས་བསྟུན་རེད། ཨ་ནི་རྒྱ་གར་གཞུང་གི་མི་ད་ག་རེ་ཡིན་ནས་དེ་བཅའ་ཁྲིམས་དང་ཨ་ནི་ཁྲིམས་གཞི་བཟུང་རེད་བ། ང་ཚོ་སྒྲིག་འཛུགས་དང་གནས་བསྡད་པ་རེད་བ། དེ་ངས་ལོས་ཡིན། ཡིན་ནས་ད་ང་ཚོ་ད་ལྟ་འདི་རེད་བ་ལོ། ད་དངོས་གནས་གནས་སྟངས་དེ་ཚོ་བལྟས་པ་ཡིན་ན་ད་ལྟ་དཔེ་བཞག་ན་ད་ང་ཚོ་རིག་གཞུང་དང་ཆོས་ཕྱོགས་ཐོག་ནས་ཞུས་པ་ཡིན་ན་རེད་བ། ང་ཚོ་ད་གདན་ས་ཁག་དེ་བ་ལ་ད་ ད་ལྟ་ང་ཚོའི་ད་བོད་རིགས་ཀྱི་ད་དགེ་འདུན་པ་ད་ལབ་དགོས་རེད་བ། ད་བཙུན་མ་དེ་འདྲ་ད་30%མ་ཞིག་མི་འདུག་བ། 70%ཧི་མ་ལ་ཡ་མི་རིགས་རེད་འདུག་བ། ད་རྔམ་བརྗིད་དེ་ཏན་ཏན་ཤར་གི་རེད་བསམ་གི་འདུག་ང་ཚོའི་གི་ད་མི་རྒན་པ་ཚོ་གི་སྐུ་ལས་བསྐྱོན་ནས་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་བོད་ནང་ལ་ད་རྒྱ་མི་གི་ད་རིག་གནས་གསར་བརྗེའི་སྐབས་ལ་ཡིན་པའི་ནས་འདྲ། དེ་ཉིད་ད་དེའི་རྗེས་ལ་ཡིན་པའི་ནས་ད་དགོན་སྡེ་ཁག་ད་ང་ཚོ་ད་རིག་གཞུང་གི་དེ་འདྲ་ད་ལྟེ་གནས་དང་ཨ་ནི་སྒྲིག་འཛུགས་མང་པོ་ཞིག་མེད་པ་གཏོར་བཤིག་བཏང་རེད་བ། འདི་ང་ཚོ་ཡིས་དེ་ཡར་སླར་གསོ་བྱེད་ཐུབ་པ་རེད་བ། ཡིན་ནའི་ད་དུས་ཚོད་ངས་ཉེ་ཆར་ཤར་གི་རེད་བསམ་གི་འདུག་འདི་ཚང་མ་རེད་བ། ང་ཚོ་དེ་མི་ཉུང་དྲགས་ནས་རེད་བ། ཨ་ནི་འདི་གི་ད་འཛིན་སྐྱོང་དང་ཆ་ཚང་ཞིག་ཕར་ང་ཚོ་གི་ད་ཧི་མ་ལ་ཡ་གི་མི་རིགས་ཀྱི་ད་དེ་ཐོག་ལ་ཕར་རྩིས་སྤྲད་ཡ་གི་དེ་འདྲ་ཞིག་སླེབས་ཀྱི་རེད་བསམ་གི་འདུག་ད་རང་བཞིན་མེད་པ་རེད་བ། ང་ཚོ་དེ་མི་ཉུང་ཆགས་ཀྱི་འདུག་བ། ཨ་ནི་ཧི་མ་ལ་ཡ་གི་ད་དེ་བ་ཁོང་ཚོ་དེ་བ་ཡུལ་མི་རེད། ཡུལ་མི་གི་ཐོབ་ཐང་ཆ་ཚང་ཡོད་རེད་བ། ལ་དྭགས་ཡིན་ནའི་ད་ཨ་རུ་ན་ཅལ་པྲ་དེཤ་ཡིན་ནའི་རེད་བ། བྱང་ཤར་ག་པར་ཡིན་པའི་ནས་ཁ་ཐོར་སྒང་གསུམ་ག་པར་ཡིན་པའི་ནས་དེ་འདྲ་ཡིན་ཙང་ད་ང་ཚོ་དེ་མི་ཉུང་རུ་འདུག་ག་ནས་ད་ལྟའི་ང་ཚོ་སྔོན་མ་སྒྲོམ་གཞི་ད་ག་རང་འཇུས་ནས་རེད་བ། བྱེད་སྟངས་ལ་འགྱུར་བ་རྩ་ནས་མ་བཏང་ནས་བསྡད་བསྡད་པ་ཡིན་ན་རང་བཞིན་མེད་པ་ནུས་པ་ད་ཉམས་འགྲོ་ས་རེད་བ། སོ་དེ་འདྲ་ཡིན་ཙང་ད་ང་ཚོ་ཧི་མ་ལ་ཡ་གི་མི་རིགས་མཉམ་དུ་ད་ལྟ་ས་མཚམས་ཕྱོགས་ལ་བསྡད་མཁན་ང་ཚོ་གི་ད་གཞིས་ཆགས་ནང་བསྡད་མཁན་ང་ཚོ་བོད་རིགས་ཚོ་ཡིན་པའི་ནས་འདྲ། དེ་རྡ་རམ་ས་ལ་དབུས་ལ་ད་ཅིག་གཞུང་གི་ད་འགན་འཁྱེར་མཁན་འདྲ། ང་ཚོ་ཡིན་གཅིག་མིན་གཅིག་རེད་བ། ཆབ་སྲིད་ཐོག་ནས་ཆོས་ཕྱོགས་ཐོག་ནས་སྤྱི་ཚོགས་ཐོག་ནས་ད་ལྟ་སྤྱིར་བཏང་འབྲེལ་བ་ཡོད་རེད། དེ་ནས་འབྲེལ་བ་དེ་བཟང་བཏང་དགོས་འདུག་རེད་བ། ང་ལ་ད་རེས་དེ་འདྲ་གོ་སྐབས་ཅིག་བཟང་པོ་ཞིག་རག་པ་ཡིན་ན་དེའི་ཐོག་ལ་ཡང་ད་སི་ཊ་རེ་ཊི་ཇི་ལབ་ཀྱི་རེད་བ། ད་ག་ས་ཇི་ཡོད་རེད། དེ་འདྲའི་མཛད་རིམ་གཅིག་གཉིས་མེད་པ་བྱས་དངོས་གནས་ད་འཆར་གཞི་བཏིང་ནས་ང་ཚོས་ཀྱི་ད་ཅིག་ལེ་ཝལ་མང་པོ་ཐོག་ལ། ཆོས་ཕྱོགས་ཐོག་ནས་ཆབ་སྲིད་ཐོག་ནས་སྤྱི་ཚོགས་ཐོག་ནས་ང་ཚོའི་གི་ཧི་མ་ལ་ཡ་གི་མི་རིགས་མཉམ་དུ་དཀའ་ངལ་ཡོད་པ་ཐོག་འདྲ་ད་དེ་ཚོ་ཚང་མ་དམ་དྲག་ཡོད་པ་དང་ད་ལྟའི་གནས་སྟངས་དེ་ཚོ་འདིའི་འོག་ལ་ཏན་ཏན་ངེད་ཀྱི་དགོངས་པ་བཞེས་པ་ཡིན་ན་དགོངས་པ་བཞེས་ཡོད་རེད་བསམ་གྱི་འདུག་མ་གཞི་ད་ལྟ་ཁྱེད་རང་གསུངས་པ་འདི་འདུན་པ་ཡིན་ནའི་རེད་བ། ཡང་འདི་གཅིག་པོ་གསུངས་པའི་རྐྱེན་གྱིས་ཡང་ཅིག་བྱེད་ཡ་མེད་པ་དང་འདི་འདྲ་ངས་རྩ་ནས་མ་རེད་བསམ་གྱི་འདུག་ཏན་ཏན་འདི་ནང་ལོགས་ཏིས་དུས་ཚོད་དང་འདིའི་ཐོག་ལ་དགོངས་པ་བཞེས་པ་ཡིན་ན། ངས་ཏན་ཏན་འདི་ད་ལྟ་ལས་ལྷག་གནང་ཐུབ་ཡ་གི་ཏན་ཏན་ངས་གོ་སྐབས་དང་ས་ཕྱོགས་མཐོང་གི་འདུག་དེ་ངས་ཏན་ཏན་བྱེད་ཀྱི་ཡིན། དེ་ནང་བཞིན་ཕ་གི་ང་ཚོའི་གཞིས་ཆགས་ད་ཕྱོགས་མཐའ་ཁག་དང་ས་མཚམས་ཁག་ཡོད་གཞིས་ཆགས་དེ་ཚོ་ལ་ཏིས་ཁོང་ཚོ་ལ་དམིགས་བསལ་ཅིག་ག་རེ་གནང་དགོས་འདུག་ནས་རེད་བ། ཅིག་ལས་གཞི་ཡིན་ནའི་ད་ཅིག་མཐུན་རྐྱེན་མང་བ་སྦྱར་དགོས་དོན་དེ་ཚོ་ཡི་ཏན་ཏན་བསམ་བློ་བཏང་ཡ་ཅིག་ཏན་ཏན་རྒྱུ་མཚན་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ནའོ། ཕ་གི་གནས་སྟངས་ཁག་ཁག་ཡོད་རེད་བ། ཁག་ཁག་ཡོད་རེད། ཨ་ནི་ས་མཚམས་ལ་བཞུགས་ཡོད་རེད། ང་ཚོ་ད་མི་ཕ་གི་ང་ཚོ་ཕ་གི་ད་རྒྱ་མིས་ག་རེ་བྱེད་ཀྱི་འདུག་རྒྱ་མིས་ཀྱི་ད་ས་མཚམས་ཕར་ཕྱོགས་ཕྱོགས་ཡོད་རེད་བ། གཞིས་ཆགས་རང་རྒྱག་གི་འདུག་བ། གྲོང་གསེབ་རང་རྒྱག་གི་འདུག་བ། དེ་ག་བྱས་ནས་མི་ང་ཚོ་བོད་པ་དགའ་དྲགས་ནས་ད་ཨ་ནི་དེ་བྱེད་ཀྱི་ཡོད་མ་རེད་བ། སྲིད་ཇུས་ངན་པ་ཞེ་པོ་ཞིག་སྤེལ་ནས་རེད་བ། ཕ་གི་ད་རྒྱ་གར་དང་བོད་ཀྱི་ས་མཚམས་བེད་ཡོངས་ལ་རེད་བ། ཕ་གི་སྔོན་མ་མི་ཏིས་ཉུང་ཡོད་སར་མི་མང་བཟོས། ཁང་པ་མེད་ས་དུ་ཁང་པ་བརྒྱབ་རེད་བ། ཨ་ནི་འཛུགས་སྐྲུན་ཡར་རྒྱས་ད་བཤད་མ་དགོས་པ་བྱས་རེད་བ། ད་དེ་འདྲ་རང་ང་ཚོར་གླགས་མ་ཁེལ་ནས་ཡིན་ནའི་ང་ཚོ་ཕ་གི་མི་ཡོད་པ་དེ་ད་ཉུང་ཉུང་ཕྱིན་པ་དེ་གལ་པོ་ཞིག་མ་བྱས་པས་ན་སྟོང་པ་ཆགས་པས་ན་ཨ་ནི་དངོས་གནས་དཔེ་ཡ་ཕངས་པོ་དང་ཨ་ནི་གནས་ཚུལ་དཔེ་ཡ་ཅིག་ག་ལབ་དགོས་རེད། ད་རྩ་དོན་དང་འཐབ་རྩོད་ལ་ད་ཅིག་གནོད་ཡག་གི་ཨ་ནི་ཡང་གནས་སྟངས་ཅིག་རེད་བསམ་གྱི་འདུག་ལགས་སོ། ད་དྲི་བ་ཐ་མ་གཉིས་ཡིན་ད། ཡོད་ན། ཡོད་ན་རེད་ད་མེད་ན་འགྲིག་གི་འདུག་སྐུ་ངོ་ལགས་དེ་ཞུ་ཆོག་པ་ཅིག་དང་། དེ་སྔ་ཡིན་ན་སྐུ་ངོ་ལགས་ཐེངས་མ་གཅིག་ཏུ་བཞེངས་ཚར་བ་རེད། ཨ་ནི་སྐབས་དེ་དུས་སྐུ་ངོ་ལགས་ཡང་གོ་དོན་འདྲ་བོ་དེ་འདྲའི་རིམ་པ་ཁ་ཤས་ཤིག་འདུག་ཨ་ནི་ད་ལོ་ཡང་འདུག་བཞེངས་ཡོང་དུས་ཡང་འདི་གཉིས་བར་ལ་དམིགས་བསལ་གྱི་མ་འདྲ་བ་དེ་འདྲ་ཡོད་རེད་པས་ཞུ། མ་འདྲ་གལ་པོ་ཞིག་མེད། ད་འགྲེལ་བཤད་རྒྱག་སྟངས་དང་ཅིག་ཤུགས་རྒྱག་ས་ཅིག་ཡོད་རེད་བ། དེ་ཏོག་ཙམ་འགྱུར་བ་ཕྱིན་སྲིད་ག་རེ་ཟེར་ན་ད་གནས་སྟངས་འགྱུར་བ་ཕྱིན་ཡོད་རེད་བ། ཡིན་ནའི་སྔོན་མ་ལབ་པ་ད་རང་མང་ཆེ་ངས་གནས་བསྡད་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལོ་ལྔའི་དུས་ཚོད་འདི་ཕྱོགས་གཅིག་ནས་རིང་པོ་རེད། ཕྱོགས་གཅིག་ནས་ཡང་ཐུང་ཐུང་རེད་བ། དེ་ཚེ་ཡང་ངེད་ཀྱི་ཁས་ལེན་དམ་བཅའ་མང་པོ་ཅིག་མི་མང་མདུན་ལ་སྤུངས་རེད་བ། ཨ་ནི་ཡང་འདི་ལག་བསྟར་བྱེད་མ་ཐུབ་ན་འོ་ད་འདི་ད་རྦད་ཆབ་སྲིད་པ་རང་གི་སྐད་ཆ་རེད་ཤག་ཟེར་བ། ཁ་བདེ་པོ་བཤད་ཨ་ནི་རྦད་འཇོན་ཡ་མེད་རྒྱུ་དང་ཡོང་ཡ་མེད་སྐད་ཆ་རེད་ཤག་དེ་འདྲ་མེད། ད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་རེད་བ། རིམ་པས་བྱས་ནས་ད་ད་ལྟ་ང་ཚོས་ཕྱི་ཟླ་2པའི་ཚེས་1ཚེས་དང་ད་ལྟའི་བདུན་ཕྲག་ཁ་ཤས་ཤིག་འདུག་བ། བདུན་ཕྲག་རེ་རེ་ནང་ལ་ངེད་ཀྱི་མ་ཉིན་ལྔ་ཉིན་ཞག་ཐོག་ནས་དམ་བཅའ་གསུམ་འདིའི་གི་འོག་ལ་རེ་རེ་བ་ཡོད་རེད་བ། ཉུང་མཐའ་ལ་ད་ལས་གཞི་གཉིས་གསུམ་གསུམ་རེད་བ། རྣམ་པ་ཚོ་ལ་མ་འདི་ངོ་སྤྲོད་བྱེད་ཡ་ཡིན། མི་མང་ངོ་སྤྲོད་བྱེད་ཡ་ཡིན། ལགས་སོ། རྒན་ལགས་ཐེངས་མ་གཅིག་ལགས་སོ། ནོར་ཐི་གི་སྲིད་བྱུས་དང་འབྲེལ་ནས་ཨ་ནི་དེ་འདྲ་རྒན་ལགས་ཀྱིས་བཤད་ཆ་བཞག་ན་ང་ཚོའི་གི་ཧི་མ་ལ་ཡན་རི་ཝིའུ་དང་ནོར་ཐི་གི་ཕྱོགས་ལ་འཛིན་སྐྱོང་ཕན་ཚུན་དང་ཨ་ནི་འགོ་ཁྲིད་ཕན་ཚུན་གྱི་འབྲེལ་བ་ཙམ་མ་ཡིན་པ། མི་མང་དང་རེད། ད་ག་རང་ད་རེད། ཡིན་ན་ཡང་ད་ཕ་གི་མི་ཨ་རུ་ན་ཅལ་འགྲོ་མཚོན་པ་ཡིན་ན་ཕ་གི་ནང་བོད་པ་དེ་ངེད་དང་ཡུལ་མི་གི་བར་ལ་Land Right དང་Rehabilitation Act འདི་ཕ་གི་ནང་བྱུང་ཐུབ་ཡོད་མ་རེད། རེད་པ། བྱས་ཙང་འདིའི་ཐོབ་ཐང་ཙམ་མ་ཡིན་པ་ཨ་ནི་འདིའི་ཐོབ་ཐང་འདིའི་རྐྱེན་གྱིས་ཡུལ་མི་དང་ཨ་ནི་བོད་མི་ཕར་ཚུར་གྱི་ལྟ་སྟངས་ཡོད་རེད། འབྲེལ་ལམ་གྱི་འདི་ལ་དཔེ་རྐྱེན་བྱེད་འདུག་བྱས་ཙང་ཨ་ནི་སྲིད་སྐྱོང་ཆགས་པ་ཡིན་ན་སྲིད་སྐྱོང་ལགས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 ། འདིའི་ཐོག་ལ་ག་འདྲས་ཤིག་ཨེ་ཌི་རེ་སི་བྱས་ཡོད་འདུག་ཏན་ཏན་འདིའི་ཐོག་ཤུགས་རྒྱག་གི་ཡིན། ག་ཅི་ཟེར་ང་ཚོ་ད་རྣམ་པ་ཚོ་གཟིགས་དང་རེད་བ། ཕྱོགས་གཅིག་ནས་ལྟ་ན་ཁག་པོ་ཡོད་འགྲོ་དེ་ཚོ་གནད་དོན་དེ་ཚོ། ཡིན་ནའི་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་གུ་ཡངས་ལ་ཐོག་ནས་བལྟས་པ་ཡིན་ན་ང་ཚོ་མི་དཔེ་ཉུང་ཉུང་རེད་བ། དེ་ཡིན་ཙང་ཕ་གིའི་ཡུལ་མི་ཚོ་ལ་ང་ཚོ་ལ་ད་ཅི་ ག་ཡིན་ནའི་ད་ཅི་སེམས་ཁྲལ་བྱེད་དགོས་ཡ་ད་ཡང་ཅི་སྡུག་ས་ནས་ཡོད་རེད་བ། ག་རེ་ཡིན་ནའི་ད་ལྟ་ག་རེ་དཀའ་ངལ་ག་རེ་ཡོད་པ་ཡིན་ནའི་འདི་གནང་དགོས་ཡ་ངས་གཞི་རྩ་ཞེ་དྲག་མཐོང་གི་མི་འདུག་བསམ་གི་འདུག་ད་དངོས་གནས་ང་ཚོ་བོད་པ་ཡོད་རེད་བ། བོད་རིགས་ཟེར་ཡ་དེ་མི་འབུམ་མང་པོ་ཀུ་རོར་མང་པོ་ཞིག་ཡོད་པ་ཡིན་ན། ཏན་ཏན་ཨ་ནི་ཁོང་ཚོའི་གི་ཐོབ་ཐང་དང་ཁོང་ཚོའི་གི་ས་ཆ་ཡོད་རེད་པ། དེ་ན་ང་ཚོ་ཕྱིན་ནས་ཨ་ནི་ཁོང་ཚོའི་གི་དེ་ཐོབ་ཐང་ང་ཚོ་ཚུར་ལེན་དེ་འདྲ་ཡོང་སྲིད་ཀྱི་ ཐོབ་ཐང་འདི་ད་རང་རང་ རེད་རེད་ལ། ཐྲེ་ཊི་ཅིག་ཡོད་མ་རེད། རེད། ནི་ཡུལ་མི་གི་དེ་འདྲ་ཞིག་ལྟ་དེ་ཡོད་རེད་བྱས་ཙང་། ད་དེ་རེད། ད་དེ་ཚོ་ལ་ད་ག་རེ་ནི་ང་ཚོ་ཨེ་ཇུ་ཀེ་ཊི་བྱེད་དགོས་རེད་བ། ཨེ་ཇུ་ཀེ་ཊི་བྱེད་དེ་ལ་དུས་ཚོད་བཏང་དགོས་རེད། ཨ་ནི་མི་མང་ཚོ་ད་ང་ཚོ་ཚང་མ་གཅིག་པ་ཡིན་པ་རེད་བ། ང་ཚོ་ད་ཅིག་རིག་གཞུང་ཐོག་ནས་ག་རེ་ཡིན་ནའི་ད་ཅིག་ཕར་ཚུར་ད་འབྲེལ་ལམ་ཅིག་ལོ་བརྒྱ་ཕྲག་མང་པོ་གི་འབྲེལ་ལམ་རེད་བ། དེ་ངས་ཏན་ཏན་ཕར་ཚུར་དེ་people to people རེད་བ། ཨ་ནི་mutual understanding ཅིག་བིལ་ཌི་བྱེད་ཐུབ་ཡག་ཏན་ཏན་གོ་སྐབས་མཐོང་གི་འདུག་གཞན་དག་གང་མེད་ང་ཚོ་དཔེ་ཉུང་ཉུང་རེད་བ། དེ་ཡིན་ཙང་ང་ཚོ་ཁོང་ཚོ་ང་ཚོ་they don't need to see us as a threat. དངོས་གནས་ང་ཚོ་དེ་མི་དཔེ་ཉུང་ཉུང་རེད། ད་དུང་ཉུང་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ད་ཡང་ཅིག་ཆབ་སྲིད་ཐོག་ནས་རེད་བ། ང་ཚོ་ཅིག་དམིགས་ཡུལ་དེ་མཉམ་དུ་མཐུན་གྱི་ཡོད་པ་བཟོ་འདྲ་དེ་ཚོ་ང་ཚོ་འགྲེལ་བཤད་མང་པོ་རྒྱག་ཡོད་རེད་བསམ་གྱི་འདུག་ནའང་དེ་ང་རང་ཕྱོགས་ནས་དེ་look north དེ་གལ་ཆེན་པོ་ཞིག་བརྩི་གི་ཡོད། འདས་པའི་ད་ལོ་60་རིང་ལ་ང་ཚོ་རྒྱ་གར་གྱི་ད་ལྷོ་ཕྱོགས་དང་བྱང་ངོས་ཕྱོགས་ལ་ཞུགས་ད་ལྟ་དེ་གཞན་དག་ས་གནས་དཔེ་མང་པོ་ང་ཚོ་ཤུགས་རྒྱབ་འདུག་བ། ཤུགས་རྒྱབ་བྱས་ཏན་ཏན་རྒྱག་དགོས་རེད། དེ་གལ་ཆེན་པོ་རེད། ཡིན་ནའི་ད་འདི་བྱང་འདི་ང་ཚོ་ངས་དཔེ་གལ་ཆེན་མཐོང་གི་འདུག་ག་ཟེར་ན་ཕ་གིའི་ད་ང་ཚོ་ཚང་མ་ད་ཅིག་ག་རེ་ཡིན་ནའི་ད་ཅིག་geopolitically རེད་བ། ཨ་ནི་ང་ཚོའི་རྩ་དོན་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་སོ།